ང་ཚོའི་གསན་མཁན་རྣམ་པ་ཚོར་གུས་མོ་དབྱངས་སྒྲོན་གྱིས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་རེས་གཟའ་སྤེན་པའི་ཉིན་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་གི་སི་ཝིག་སེན་ཊར་ཞེས་པའི་ཚོགས་ཁང་ཆེན་པོ་འདིའི་ནང་ལ་ཆིབས་བསྒྱུར་གནང་ནས། བོད་མི་500་ལྷག་ཙམ་ལ་བཀའ་སློབ་བཀའ་དྲིན་སྩལ་གནང་སོང་། འདྲ་མི་འདྲ་ལ་ཡང་ང་ཚོ་བཙན་བྱོལ་ཆགས་བྱས་བསྡད་བསྡད་ཀྱི་ཡོད་རེད། ཨེ་ནི་བྱེ་བྲག་དེ་ཡང་དེ་ཁྱེད་རང་ཚོ་ཁེ་ན་ཌ་ལ་ཡོད་བསྡད་མཁན་ཁྱེད་རང་ཚོ་བོད་རིགས་དེ་ཁྱེད་རང་ཚོ་ཆེད་མངགས་དེ་རུག་རུག་བྱས་ང་ཚོ་ཐུག་ག་ཡོང་བ་རེད། ཐུགས་ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚང་མ་ལ་འཚམས་འདྲི་ཡོད། ཐུགས་རྗེ་ཆེ་ཟེར་ཡ་ཡིན། ད་བར་སྐབས་ད་ང་ཚོ་སྔས་མ་ཐུག་ནས་ད་ལོ་གཅིག་ད་ལོ་གཅིག་རེ་གཉིས་རེ་ཙམ་ཕྱིན་པ་རེད། དེ་ཁེ་ན་ཌ་ལ་ལོ་ཕྱིན་པ་རེད། ལོ་གཉིས་རེད། བྱས། ད་དེའི་རིང་དེ་འགྱུར་བ་གཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ད་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་ན་རིམ་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡག་གི་འགྲོ་སྟངས་གཅིག་ཆགས་བསྡད་ཡོད་རེད། ད་དེ་འཛམ་བུ་གླིང་སྤྱིའི་འགྲོ་སྟངས་དང་བསྡུར་བ་ཡིན་ན། གང་ལྟར་ད་དུས་ཚོད་ཡོལ་བའི་འགྲོ་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གཞི་རྐང་ང་ཚོ་ད་རྒྱ་གར་ལ་བོད་ཐོག་མར་སླེབས་པའི་ཁ་ཐུག་ནས་ང་ཚོ་དམངས་གཙོ་ཅན་ལ་བསྒྱུར་ཡ་ང་ཚོ་འགོ་སྟོད་ནས་ད་བྱས་པ། ད་ཁྱེད་རང་ཚོའི་གཞུང་ཞབས་བགྲེས་པ་དེ་འདྲ་ཁོ་ན་ཁྱེད་རང་ཚོ་ཁ་ཤས་འདུག་ཁྱེད་རང་ཚོ་ཤེས་གསལ་རེད། ང་ཚོ་འདུག་ཕྱིན་པ་རེད། ལྷག་པར་དུ་ཡ་2001་གི་ལོ་ལ་ཨ་ནི་བཀའ་བློན་ཁྲི་པ་དེ་ངས་ཕར་བསྐོ་ཡ་མེད་པ་བྱས། ཞིག་མི་མང་གི་འོས་འདེམས་བྱས་ནས་ཡར་ད་བསྐོ་ཡ་ཞིག་བྱས་བྱས། དེ་ནས་ནི་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་གྱི་གནས་སྟངས་བྱས་བྱས་འདུག་སེ་རེད། འདུག་སེ་ནས་ལོ་10་ཕྱིན་པ་རེད། འཐུས་ཤོར་ག་གེ་ཕྱིན་ཡོད་མ་རེད། གང་ལྟར་ཅིག་ལས་དོན་གནད་ཆེ་ཅིག་ཚང་མ་ལ་བཀའ་བློན་ཁྲི་པས་ཐག་བཅད་པ་མ་གཏོགས་ཅིག་ངས་དེ་བསམ་འཆར་བཤད་ཡ་ཡོང་གི་རེད། གོ་བསྡུར་བྱ་ཡ་ཡོང་གི་རེད་མ་གཏོགས་གཞན་རྩ་བའི་མི་ཐག་གཅོད་ཆ་ཚང་ལ་བཀའ་བློན་ཁྲི་པས་གནང་བྱེད་འདུག་སེ་རེད། ད་དེ་ནས་ལོ་10་ཕྱིན་པའི་རྗེས་ལ་ཡ་ད་ལོ་10་ལས་ལྷག་ཙམ་བྱེད་ཡ་ཁོ་ར་འགྲོ་སྟངས་དེ་ཡོད་མ་རེད་ལ། དེ་འདྲ་ཡིན་དུས་ཙང་ནས་ད་ཨེ་ནི་ཡང་འོས་བསྡུ་བྱས་ཡོང་དུས། ཅིག་མི་མང་གིས་ཅིག་འོས་བསྡུ་བྱེད་ཡག་ལ་ཡ་ཕ་གིར་ཅིག་ཚོར་སྣང་རོ་ཁོ་ཅིག་ཤུགས་ཆེན་པོ་ཡོད་བསྡད་པ། ཅིག་དོ་སྣང་རོ་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག་གིས། དེ་འདྲ་ཡིན་དུས་ད་ཕལ་ཆེར་ངས་རྒན་ཡོལ་ཆ་ཚང་དེ་བྱས་བཞག་ན་ཕལ་ཆེར་སྐབས་སུ་བབས་པའི་བཟོ་འདྲ་ཅིག་ཡག་པོ་ཞེ་པོ་ཞིག་མཐོང་སོང་། གཙོ་བོའི་རྒྱུ་མཚན་འདི་རེད་མ་གཏོགས་ཡང་མི་ཁ་ཤས་ང་དེ་རེད། ཕྱི་རྒྱལ་མི་དེ་འདྲ་རེད། ཁ་ཤས་བྲིས་སོང་། ཨ་ནི་ཨ་ཧྥེ་རི་ཁའི་བྱང་ངོས་དེ་ནས་ཚུར་ཨ་ནི་ཀྲུ་ནི་སི་ཡ་ནས་བྱས་ཞེ་དྲག་རྙོག་དྲ་བྱུང་བ་ཡིན་ཙང་རྒྱལ་བ་རིན་པོ་ཆེ་འདར་སིལ་ཤོར་བྱས་ད་བསྒྱུར་བཅོས་བཏང་རེད་ཟེར་ཡ་ང་དེ་འདྲ་ཟེར་ཡ་འདི་བྱུང་། དེ་འདྲ་མ་རེད་ཟེར་ནས་ང་དང་པོ་བོད་ནས་ཡོད་དུས་ནས་ད་དམངས་གཙོ་ཟེར་ཡ་དེ་ཅིག་དངོས་གནས་དྲང་གནས་ཀྱི་ད་ཐབས་ལམ་སོགས་རེད། ད་ལུགས་སྲོལ་འགྲོ་སྟངས་ཡག་ཤོས་ཡིན་པར་ཅིག་མཐོང་བསྡད་ཀྱི་ཡོད་ལ། ཨ་ནི་རྒྱ་གར་ལ་ནི་ཨ་འདི་ངས་ལབ་ཡ་དེ་རེད། ང་ཚོ་དམངས་གཙོ་ཅན་ལ་འགྱུར་ཡ་འགོ་ཚུགས་ནས་འདི་བསམ་བཏང་བ་རེད། འདི་མུ་མཐུད་ནས་ཞུ་གི་སྐྱེལ་ཞིག་རེད་མ་གཏོགས་བར་སྐབས་ཀྱི་ད་ཅིག་ལོ་མང་པོ་པའི་དཔོན་པོ་བྱས་བསྡད་བསྡད་མཁན་ཚོ། མི་མང་གིས་ངོ་རྒོལ་བྱས་ནས་ཕུད་ཡོང་དུས་ད་ང་ཡི་རྔམ་བརྗིད་མ་གཏོགས་ཕུད་ཀྱི་རེད་བསམ་བྱས་བྱས། ཨེ་ནི་མིས་མ་ཕུད་གོང་ལ་ཡང་ང་རས་དགོངས་པ་ཞུས་སོང་དུས་རྩ་བ་ཡིན་ན་མ་རེད་ད་ཤེས་སོང་། ཁྱེད་རང་ཚོས་ད་སྐབས་ཅིག་གྲོས་ཚོགས་ནས་ཆ་བཞག་ནས་ང་མུ་མཐུད་བྱེད་རོགས་བྱེད་ཅེས་འདུག་ལབ་པ་རེད། ཕལ་ཆེར་མི་མང་མང་ཆེ་ཅིག་བཙན་བྱོལ་ལ་ཡོད་མཁན་ཚོ་ལ་མ་ཟད་པའི་ཕལ་ཆེར་བོད་ནང་ལ་ཡོད་པའི་མི་མང་ཚོས་ལབ་པ་ཡིན་ནའི་མང་ཆེ་དེ་དེ་ངས་མུ་མཐུད་ནས་འགན་འཁྱེར་རོགས་བྱེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ངས་འགན་བཞག་པ་ཟེར་ཙ་ནས་དགའ་རོགས་ཅིག་ལོག་ཅིག་འདུག་ཨ། དཔེ་ལ་ཆ་བཞག་ན། གནས་ཚུལ་ངན་འགྲོ་ཅིག་ལ་ཡ། བོད་མི་ཨ་འདྲ་ཅིག་ལས་ད་ཁོ་ཚོ་སྡེ་མི་ལས་ཁུངས་ནང་གི་ད་བོད་མི་མཉམ་རྒན་པ་དེ་འདྲ་ཁོ་ཚོ་དགའ་རོགས་ཅིག་ཅིག་ཚོགས་སར་ཅིག་ལ་ཡ། ཉི་མ་ཅིག་རྒྱ་མི་དཔོན་པོ་དེ་ཨེ་ནི་ད་ཏཱ་ལའི་དགོངས་པ་ཞུས་པ་རེད་ཟེར་ནས་ལབ་རེད་ས། དེ་ཚོགས་འདུ་ག་རེ་བསྐྱོད་ནམ་རྒྱུན་ད་ཡར་ཐོན་གྲས་རེད། བོད་པ་ཅིག་འགོ་ཁྲིད་གྲས་རེད། དབུགས་རིང་ཞེ་པོ་བཏང་སོང་། ཉིན་ཞག་དེ་ནས་ཚོགས་འདུ་མར་གྲོལ་ཚར་ནས་ཁོ་རང་ཚོ་བོད་པ་ཁ་སང་བསྡད་དེ་ཁ་ཐུག་དེ། ད་ང་ཚོ་རྒྱབ་བཅོལ་སའི་བྲག་བཟོ་འདྲ་དེ་ད་མེད་པ་ཆགས་པ་རེད། ཞེས་བློ་ཕམ་ཞེ་དྲག་འདུག་ཟེར། དེའི་གཞུག་གུ་ངས་ཆེད་མངགས་དེ་འདྲ་ཡང་ཅིག་གནས་ཚུལ་ ཕར་ག་སོ་རེད། ཡུལ་ལུང་དེ་འདྲ་ལ་ཡང་ངོ་ཤེས་པ་དེ་འདྲ་བརྒྱུད་བྱས། ད་ཞུ་བ་ངས་ལས་ཀ་བྱུང་ང་དེ་སེམས་ཤུགས་ཆག་ནས་ངས་དགོངས་པ་ཞུ་བ་མ་རེད་ད། ད་ག་ནང་བཞིན་གྱི་བོད་སྤྱི་པའི་དོན་དག་དེ་ད་རེ་བ་མེད་པ་བྱས་བྱས་ངས་དགོངས་པ་ཞུ་བ་མ་རེད་ད། ང་བསྡད་དེ་ཡོད་རེད་ཟེར་ད། ཅིག་གང་ལྟར་མི་བོད་ཀྱི་སྤྱི་འབངས་ཅིག་ཡིན་པའི་ཞུ་གོ། གང་ལྟར་མི་བོད་ཀྱི་གནས་ཚུལ་ཐོག་ལ་ཡང་ང་མ་ཤི་བར་དུ་འབྲེལ་བ་ཡོད་ཡོད་པ་རེད་མ་གཏོགས་འབྲེལ་བ་མེད་པ་མ་རེད། ཁོ་ག་དུས་ཡིན་ནའི་དེ་ད་གང་ལྟར་མི་བྱེད་ཐུབ་པ་དེ་འདྲའི་ཅིག་དང་མི་འོས་པ་དེ་འདྲ་བྱུང་བ་ཡིན་ན་དེ་ང་དེ་ཡོད་པ་རེད་ད། གང་ལྟར་ང་ཚོས་དེ་ད་མི་རབས་གསར་པས་འགན་ཆ་ཚང་འཁྱེར་ཡ་བྱས་པ་ཡིན་ན། ཨེ་ཁོ་བརྟན་པོ་ཞིག་ཆགས་ཡོང་འདུག་བ། གཞན་སྔས་མ་79ལོ་དུ་བ་ནས་ང་ཚོ་སྐུ་ཚབ་ཚོགས་པ་དེ་ཚོ་ཐོག་མར་ཕྱིན་པའི་ཁ་ཐུག་རེད། ཐེངས་མ་དང་པོ་དེ་ཡིན་པ་ཡོད། དེ་དུས་འདས་དཔོན་ཡོད་རེད། བློ་བཟང་བསམ་གཏན་ཡོད་རེད། འཇུ་ཆེན་ཐུབ་བསྟན་ཡོད་རེད། ཅག་དེ་དུས་རྒྱ་མི་དེ་འདྲའི་རྒྱ་མི་ལས་བྱེད་པ་དེ་འདྲ་ཁོ་ཚོ་ཁ་ཤས་ཀྱིས་ཨ་ནི་ཁྱེད་རང་ཚོ་བོད་ཀྱི་གནས་ཚུལ་དེ་མི་གཅིག་ལ་ཐུག་བསྡད་ཡོད་རེད། མི་གཅིག་པོ་དེ་ཡ་རྒས་བྱས་མེད་པ་ཆགས་སོང་ན་ཁྱེད་རང་ཚོ་བོད་དོན་ཡལ་འགྲོ་གི་རེད་ཟེར། དེ་འདྲ་བཤད་མཁན་བྱུང་བ་རེད། དེ་མ་རེད་པ། དཔེར་ན་ང་ཚོ་བོད་ནང་ཆ་བཞག་ན། ཐོག་མར་ད་49། 50། དེ་དུས་ད་མདོ་སྨད་ཁུལ་དུ་བ་ད་ཅིག་འཛིང་རིམ་འདི་བཏང་ཡོད་རེད། བྱས། ད་དེ་དུས་ཀྱི་མི་རབས་ཡིད་དུ་བས་རྫོགས་ཚར་རེད་པ། ད་ག་ནང་བཞིན་གྱི་ཁམས་ཁུལ་ནས་ཡར་བྱས། མི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ས་ཆ་སྒང་ལ་ཡར། 50འི་ནང་ལ་མི་ནས་ཡར་ཡོང་བའི་ཁ་ཐུག་ལ། འཛིང་རིམ་བཏང་འདི་བྱུང་ཡོད་རེད། དེ་དུས་ཀྱི་མི་རབས་དེ་བས་རྫོགས་ཚར་རེད་ད། ད་དེ་ནས་59འི། ད་60འི་ནང་གི་གང་ལྟར་ཡང་ཅིག་མི་རབས་དེ་དེ་ད་དགའ་རོགས་ཅིག་རྒས་གཅོང་ཆགས་བྱས་ཕྱིན་བསྡད་ཡོད་རེད། ད་དེ་རིང་ཁ་སང་བོད་ནང་མཁྲེགས་པོ་ཞིག་རེད་མཁན་དེ་དེ་རྦད་དེ་མི་རབས་གསར་པ་རེད་པ། ཁོ་མི་རིགས་གཅིག་གི་འཐབ་རྩོད་ཡིན་པ་ཡིན་ཙང་མི་རབས་གཅིག་རྫོགས་པ་ཡིན་ནའི་མི་རབས་གཞུག་གུ་མཐུད་མཁན་དེ་དེ་མུ་མཐུད་ནས་དཀའ་ལས་རྒྱབ་བསྡད་ཡོད་རེད་ད། ས་དེ་འདྲ་ཡིན་དུས་བོད་ཀྱི་འཐབ་རྩོད་འདི་བོད་མི་རིགས་གཅིག་གི་ད་ཐོབ་ཐང་ཞིག་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་མི་གཅིག་སྒང་ལ་ཡ་བརྟེན་བསྡད་མཁན་ཅིག་ང་མི་གཅིག་དེ་ཡོད་ན་ཡོད་པ་དང་མེད་ན་མེད་པ་ཅིག་རྩ་བ་ཉིད་ནས་མ་རེད་པ། ས་ད་ང་ཚོ་དངོས་སུ་ལག་ལེན་ངོ་མའི་ཐོག་ནས་ངས་ད་ཆབ་སྲིད་ཀྱི་འགན་འཁུར་དེ་བཞག་ད་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་ཆབ་སྲིད་འགོ་ཁྲིད་སླེབས་པ་དེ་གི་འགན་གཙང་མ་འཁྱེར་བྱས་འགྲོ་དུས་ཙང་ནས། གསལ་པོ་ཞིག་ཆགས་པ་ད། ཁ་ནས་འགྲེལ་བཤད་རྒྱབ་པ་ཙམ་མ་ཡིན་པར་ལག་ལེན་ངོ་མའི་ཐོག་ནས་ད་ང་ཚོའི་འཐབ་རྩོད་ཀྱི་འགན་འདི་མི་མང་རང་གིས་ད་ཡར་འཁྱེར་གྱི་ཡོད་པ་ཅིག་གསལ་པོ་ཆགས། ས་དེ་འདྲ་ཡིན་དུས་བོད་སྐད་བ་ང་ཚོ་འགྱུར་བ་ཕྱིན་པའི་དུས་དེ་རེད། བོད་བསྟན་སྲིད་སྤྱིའི་དོན་དག་ད་ག་ནང་བཞིན་གྱི་བོད་ཀྱི་མཚན་མཐོང་ལ་རྒྱ་ཅིག་གང་ཅིའི་ཐོག་ལ་ཡ་གང་ལྟར་ཅིག་ཕན་ཐོགས་ཡོད་འདུག་ཅིག་ངས་ཟླ་ཉིན་འདི་ཐག་གཅོད་བྱས་ཚར་བའི་རྗེས་ལ་ཡ་ང་དེ་ཨ་མི་རི་ཀ་ཚར་ཞིག་སླེབས་ཡོད་རེད། དེ་དང་དེ་འདྲ་དེ་འདྲ་ངས་ངོ་ཤེས་པ་གྲོགས་པོ་དེ་འདྲ་མང་པོ་ཐུག་ཡོད་རེད། དེ་ཚར་བར་རྟོགས་སོང་། ཁོ་ཚོ་མང་པོས་ད་ཨ་ནི་ཏཱ་ལའི་བླ་མས་ཐག་གཅོད་བྱས་དེ་ཞེ་པོ་ཡག་པོ་བྱུང་རེད། ཡག་པོ་ཞེ་པོ་བྱུང་སོང་ཟེར་ནས་ཚང་མས་བསྔགས་བརྗོད་བྱེད་ཀྱི། ད་ཁོ་ཕན་ཐོགས་འདུག་ག་ང་ཚོ་བོད་པའི་མཚན་མཐོང་བའི་ཕྱིར་དུ་ད་ཅིག་རྒྱ་མིས་རྟག་པར་རེ་ཞིག་ཅིག་བླ་མའི་གཞུང་རེད་ཟེར་ཨ་རོ་པའི་ལོག་སྤྱོད་རེད་ཅི་ཅི་ཅི་ཟེར་དེ་ད་ཁོ་འདི་བཤད་མཁན་མེད་ཐབས་ཅིག་ཁོ་རང་ཚོ་ཕུད་དེ་དམངས་གཙོ་བྱེད་ཐུབ་ཡོད་མ་རེད། ང་ཚོ་དེ་100%ཙམ་དམངས་གཙོའི་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་ཙམ་གྱི་ཐོག་ནས་ང་ཚོར་ཡང་བདེན་པའི་ནུས་པ་ཁོ་ཤུགས་ཆེར་འགྲོ་བསྡད་ཅིག་འདུག་བ། བྱས་ཙང་འོ་དེ་འདུག་སེ་རེད། ས་དེ་འདྲ་ཡིན་དུས། དེ་ག་ཡང་ད། དེ་ངས་ཡང་ད་སྲིད་སྐྱོང་ཞེས་ཟེར་གྱི་ཡོད། ང་ཚོ་གྲོས་ཚོགས་ཐོག་ནས་བྱས་ནས་ད་ནམ་རྒྱུན་ཡང་བཀའ་བློན་ཁྲི་པ་ཟེར་ནས་ད་མུ་མཐུད་ནས་མིང་ཚིག་འདི་འབོད་ཡག་ཅིག་འདུག་སེ་ཡོད་རེད། ཟེར་ད་གང་ལྟར་ག་ཡིན་ནའི་མིན་ནའི་ད་བློ་བཟང་སེང་གེ་ལགས་ཀྱིས་དེ་ག་ཡང་ད་ཁྱེད་ཚོ་འགྲེལ་བཤད་དོན་ཚན་ག་རེ་ག་རེ་བ། ཟེར་ད་བློ་བཟང་སེང་གེ་ལགས་འགན་འཁྱེར་ནས་ད་ཟླ་ཤས་ཕྱིན་པ་རེད། ཞེ་དྲག་ཡག་པོ་འདུག་ཨ་ནི་ལྷག་པར་དུ། ཅིག་ཕྱི་རྒྱལ་དུ་ད་དབྱིན་ཇིའི་སྐད་ཀྱི་ཐོག་ནས་ཅིག་འབྲེལ་བ་བྱེད་ས་དེ་ཚོའི་ནང་ལ་མང་པོ་ཅིག་ལ་བློ་བཟང་སེང་གེ་ལགས་ད། དེ་ནས་ཚུར་ད་སློབ་སྦྱོང་ཡུན་རིང་པོ་བྱས་ཉམས་མྱོང་བསགས་ཏེ་ཡོད་པ་ཡིན་དུས། ཞེ་དྲག་གི་འདི་འདུག་རན་པོ་དང་ཞིག་ནུས་པ་ཐོན་པོ་རུ་བྱས་བྱས་ཞེ་དྲག་ཡག་པོ་འདུག་དེ་ལ་ད་དེ་བློ་བཟང་སེང་གེ་ཡང་ད་སྲིད་སྐྱོང་དང་པོ་བྱས་པའི་ཁ་ཐུག་ནས་ངས་དེ་རྩེད་མོ་རྩེ་ནས་བརྙས་བརྙས་དགོས་ཀྱི་ཡོད། ད་སྔས་མ་ནས་ང་ཚོ་ངོ་ཤེས་པ་རེད། ད་རང་གི་བོད་སྐད་དེ་སློབ་གྲྭ་ཕྲུ་གུའི་བོད་སྐད་བཟོ་ཞིག་ཏོག་ཙམ་རྒྱག་གི་འདུག་དེ་ཁྱད་ཀྱི་མི་འདུག་ག་ད་དོན་དག་དེ་རེད་བ། དོན་དག་དེ་ཞེ་དྲག་ཡག་པོ་འདུག་བསམ་བློ་བཏང་ནས་བྱས་ཏེ་ཅིག་ཟླ་བ་མ་ཟླ་བ་གཅིག་ཞིག་ཅིག་ཟླ་བ་འདིའི་གཞུག་གུ་འདི། འདིའི་གཞུག་གུ་འདི། འདིའི་གཞུག་གུ་འདི། ལོ་རྗེས་མ་འདི། ལོ་རྗེས་མའི་རྗེས་མ་འདི་ཟེར་ནས་བསམ་བློའི་ནང་ཅིག་བང་སྒྲིག་པོ་དང་བསམ་བློ་འཁོར་པོ་ཡག་པོ་ཡག་པོ་ཆགས་འདུག་ད་འདི་གལ་ཆེ་རེད། ཟེར་གི་ད་ཅིག་ལོ་རྒྱུས་ཤིག་སྒྲུང་ཅིག་ལབ་ག་ངས་མ་ཕལ་ཆེར་རང་དེ་དུས་བཀའ་བློན་མེད་འགྲོ། ཕལ་ཆེར་མེད་འགྲོ། རྒྱ་ལོ་དོན་གྲུབ་བཀའ་བློན་ཁྲི་པ་བྱེད་དུས་རང་བཀའ་བློན་རེད་མ་རེད། མ་རེད་པ། བྱས་ཙང་ཀ་རྒྱ་ལོ་དོན་གྲུབ་བོད་ཡིག་ལ་ད་ཁག་པོ་ཡོད་རེད་པ། རང་ལྷག་བསམ་འདི་ཞེ་དྲག་ཡག་པོ་རེད་སྙིང་རྗེ། ད་ཨ་རུ་རུ་ཏོག་ཙམ་ཡོད་རེད་མ་གཏོགས། བྱས་ནས་དེ་གསུམ་བཅུའི་དུས་ཆེན་ཅིག་ཁ་ཐུག་ལ་ཡ་རྒྱ་ལོ་དོན་གྲུབ་བཀའ་བློན་ཁྲི་པ་འཁེལ་བྱས། ཨ་ནི་གསུམ་བཅུའི་དུས་ཆེན་གྱི་བཀའ་ཤག་གསུང་བཤད་དེ་མར་ཀློག་རེད། ཨ་ནི་གསུང་བཤད་མར་ཀློག་བྱས་དེ། བརྗོད་བྱ་ཁོ་དུམ་བུ་དུམ་བུ་རུ་གཅིག་མར་ཚར་བ་དང་ཟ། དེ་ཞིག་མར་ཀློག་དང་ཟ་ཟེར་ཏེ། ང་རྒྱབ་ལ་རྒྱབ་ལ་བསྡད་དོ་ལ་ཏོག་གསལ་པོར་ཞུ། སློབ་གྲྭ་ཕྲུ་གུས་ཀློག་སྟངས་ཀློག་གི་ཡོད་བསམ་ཞིང་། ཁོ་དེ་འདྲ་ཡོང་གི་རེད། ཁོ་གོམས་ཆ་མེད་འདྲ་ཡོང་གི་རེད། འདི་ཁྱད་ཀྱི་མི་འདུག་བ། ཆེ་བ་འདུག་སེ་རེད། ད་ང་དེ་རིང་འདི་ཁྱེད་རང་ཚོ་ད་མ་བྱ་ཞིག་མ་ཞུ་མ་ཞུ། གཞན་ད་དེ་རིང་ཆུ་ཚོད་སྐར་མ་ག་པར་འགྲོ་གི་རེད་ཟེར་ནས། ཁྱེད་ཚོ་ང་རང་ཚོ་བོད་པ་བོད་པའི་དཔེ་ལ་ཡ། མཆོད་རྟེན་དགུ་ཤུགས་ལོགས་ནས་བང་རིམ་སྐྱེས་པ་ཟེར་ཅིག་ང་ཚོ་བཤད་སྲོལ་ཡོང་ཨ། ཕལ་ཆེར་ང་ཚོ་བོད་ཀྱི་གནས་སྟངས་དེ་འདྲ་བཟོ་ཞིག་ད། གནམ་གྱིས་ས་བརྡུང་བ་ནང་བཞིན་ཅིག་གིས་ང་ཚོ་ཞེ་པོ་ཅིག་ད་རྒྱ་མིས་དྲག་གནོན་བྱས་བྱས། དཔེ་ཤི་མི་བཏང་པའི་སྐད་ཆ་རེད་དེ། ང་ཚོ་བོད་པ་ཤི་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལ་ད། བོད་ཀྱི་གནས་ཚུལ་དེ་སྤྱིར་བཏང་འཛམ་བུ་གླིང་འདི་སྒང་གི་ད་གནས་ཚུལ་གང་ལྟར་ཆུང་ཙག་ཅིག་ལས་ཕལ་ཆེར་ཆགས་ཀྱི་རེད། གཉིས་ནས་ད་དགའ་རབ་རྙིང་པ་རུ་ཆགས་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་བོད་ཀྱི་ཐོག་ལ་ཡང་དོ་སྣང་བྱེད་ཡ་དེ་ད་དུང་ཡིན་ནའི་ཅིག་སོལ་བ་རུ་ཞིག་ཡོད་བསྡད་པ་ཅིག་ཡག་པོ་ཆགས་འདུག་ག་ཨ་ནི་ང་ཚོ་བཙན་བྱོལ་ཡིན་ན་བོད་པ་ཚོ་ཆ་བཞག་ནས་མི་རབས་ད་གསར་པ་ཡར་སླེབས་ཡོང་གི་ཡོད་རེད་དེ། ཁྱེད་རང་ཚོ་གཞོན་སྐྱེས་དཔེར་ན་ཁེ་ན་ཌ་ལ་ཆ་བཞག་ན་ཁེ་ན་ཌ་རང་ལ་སྐྱེས་དེའི་འཚར་ལོངས་བྱེད་བསྡད་མཁན་གྱི་སྤུ་གུའི་ནང་ལ་ཆ་བཞག་ནས་ཅིག་བོད་སྤྱི་པའི་དོན་དག་གི་སེམས་ཁུར་དང་ཅིག་ལྷག་བསམ་ཡག་པོ་ཆགས་ཡོད་པ་བཟོ་ཞིག་རེད། དེ་དེ་བཞིན་ས་ཁུལ་ག་པ་ལ་ཡིན་ནའི་ད་མི་རབས་གསར་པ་སླེབས་ཡོང་མཁན་དེ་གིས་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་ཚང་མས་ཅིག་ཞེན་ཁོག་དང་ཅིག་སེམས་ཤུགས་ཡོད་བསྡད་པ་ཅིག་དེ་ཞེ་དྲག་ཡག་པོ་རེད་ཤག་ཨ་ནི་ལྷག་དོན་བོད་ནང་ལ་ཆ་བཞག་ན་དངོས་གནས་རང་ད་མི་རབས་གསར་པ་དེ་གི་དེ་གུང་ཁྲན་ཏང་གི་ད་འོག་ལ་ཡ་སྐྱེས་འཚར་བྱུང་བསྡད་པ་ཞིག་རེད། དེ་གི་དེ་གི་སྙིང་སྟོབས་དང་ལྷག་བསམ་ཆ་བཞག་ན་ད་ཧ་ལས་པ་རེད་འདུག་བ། རེད་བ། དེ་འདྲ་ཡིན་དུས་ཙང་ནས་ད། དཔེར་ན་ཕྱོགས་གཅིག་ནས་བསམ་བཏང་ན། ཁ་སང་ད་ཟླ་བ་གཅིག་གཉིས་གོང་མ་རེད་མ་རེད་པས་དེ་ཡང་ད་ལྷ་སའི་ཧྲུའུ་ཅི་དེ་གིས་ཨ་ནི་ཁ་བྲལ་བ་ཚོའི་སྒང་ལ་ད་དམག་རྒྱག་ཡིན་ཟེར་ཞིག་པེ་པེ་འོ་ཟེར་ཚིག་དེ་འདྲ་བེད་སྤྱོད་བྱས་འདུག་བ། དེ་ད་གང་ལྟར་ཅིག་ནམ་རྒྱུན་ཁོ་རང་ཚོ་ཁ་ནས་ཁ་བྲལ་བ་ཉུང་ཤས་ཤིག་རེད། རྒྱ་ཆེའི་མང་ཚོགས་ཀྱིས་དཔེ་ཡག་པོ་ཞུ་གི་ཡོད་ཟེར་ནམ་རྒྱུན་བཤད་བསྡད་ཡོད་ད། བཤད་དེ་བཤད་མུས་ཅིག་ལ་ཁ་སང་གློ་བུར་ཚིག་ཅིག་ཨེ་ནི་དཔེ་ཁ་བྲལ་བའི་སྒང་ལ་ད་ང་ཚོ་དམག་རྒྱག་ཡག་གྲ་སྒྲིག་བྱེད་ཀྱི་ཡོད་ལབ་ཙང་ནས། ད་འདི་ཁོ་སེམས་པ་ནང་ལ་ཡ་དེ་ག་ཅིག་གི་དངངས་སྐྲག་དང་དེ་ག་ཅིག་གི་ད་དངངས་སྐྲག་དེའི་འོག་ནས་ངར་ཤ་ཞིག་སླེབས་བྱས་ད་སྐད་ཆ་བཤད་དགོས་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་རྒྱ་ཆེ་མི་མང་གི་སེམས་ཤུགས་ད་ཧ་ལས་པ་རེད་ཤག་མི་རབས་གསར་པ་སླེབས་མཁན་དེ་དེ། ངས་ཡང་ད་རྒྱ་མི་དེ་འདྲ་ཐུག་དུས་ཙང་ནས་བཤད་བསྡད་ཀྱི་ཡོད། བོད་མིའི་སེམས་ཤུགས་དེ་ཨ་ནི་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་པ་ཅིག་རེད་ད། སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་འདི་སྒང་ལ་ཨ་ནི་ལོ་2500་ལྷག་ཕྱིན་པ་ཅིག་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག། ཁྱེད་རང་ཚོ་གུང་ཁྲན་ཏང་གི་རྩ་བའི་ལྟ་གྲུབ་དེ་མར་ཁེ་སི་རིང་ལུགས་ཡིན་པ་རེད། མར་ཁེ་སི་རིང་ལུགས། མར་ཁེ་སི་རིང་ལུགས་དེ་མར་ཁེ་སི་རིང་ལུགས་ལོ་200་ལྷག་ཕྱིན་ཡོད་མ་རེད་པ། ལོ་200་ཙམ་རེད་པ། འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་དམར་པོའི་ལྟ་གྲུབ་ལབ་དུས་མཐོང་དེ་མར་ཆུང་ཆུང་འགྲོ་གི་མ་གཏོགས་མཐོང་ཆེར་གང་འགྲོ་གི་མི་འདུག་ག། ས་དེ་འདྲ་ཡིན་དུས་བོད་མི་མང་གི་སེམས་ཤུགས་འདི་སངས་རྒྱས་པའི་ཆོས་ལ་བརྟེན་པ་ཡིན་དུས་ཙང་ནས་མི་རབས་ནས་མི་རབས་བསྡད་ཀྱི་རེད་བྱས་ནས། དེའི་གོང་ལ་ཁྱེད་རང་ཚོ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་ཡིན། རེད་ཡ། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ཆ་བཞག་ན། རྒྱ་མི་གུང་ཁྲན་གཅིག་སྡུད་རིང་ལུགས་འགྲོ་སྟངས་དེ་ང་ཚོ་བོད་པའི་དཔེ་ལ་ཡ་རལ་པ་ལྷན་པས་མ་ཁེབས་ས་བཤད་ཡོད་མ་དེ་རེད་འདུག་བ། དེ་ལྟོས་དང་། ག་ས་ག་ལ་དཔེ་རྙོག་དྲའི་ཕུང་པོ་དཔེ་སྤུངས་ཅིག་བསྡད་འདུག་བ། ད་དེ་དེ་ཁ་ཐུག་ཁ་ཐུག་ལ་དྲག་གནོན་བྱས་དྲག་གནོན་བྱས་དྲག་གནོན་བྱས་ཨེ་ནི་གསར་འགྱུར་བཀག་སྡོམ་བྱས། ད་དེ་འདྲ་ཅིག་ངང་ནས་ཅིག་ཉི་མ་གང་འཁྱོལ་སུ་འགྲོ་གི་མ་གཏོགས། ད་དེ་ཡི་དེ་ཞེ་པོ་ཅིག་གི་དངོས་གནས་རང་གི་གཏིང་ཟབ་པོའི་ཅིག་འཆར་གཞི་དང་དེ་འདྲའི་ཧ་ལམ་མེད་པ་བཟོ་ཞིག་འདུག་ཁོ་རང་ཚོ་ཅིག་འཕྲལ་སེལ་འཕྲལ་སེལ་དབང་ཆ་མ་ཤོར་ཅིག་དབང་ཆ་ཟིན་ཐུབ་ད་ག་སེ་ཅིག་ད་ཅིག་ག་ཚོད་རེད་སེམས་ཁྲལ་བྱས་བྱས་ད་ག་སེ་ཅིག་བསམ་བློ་མ་གཏོགས། ད་ཞེ་པོ་ཅིག་གི་ཕུགས་རྒྱང་རིང་པོ་ཕྱོགས་གཅིག་ནས་འཛམ་བུ་གླིང་འདི་སྒང་ལ་མི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ལབ་དུས་དཔེ་མཐོང་ཡོད་པ་རེད་ཅིག་དང་དཔེ་ཅིག་གུས་ཞབས་ཡོད་པ་རེད་ཅིག་དགོས་ཀྱི་ཡོད་རེད་དེ། དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སྐྱག་རྫུན་ཞིག་དང་བཤད་བསྡད་ཀྱི་འདུག་བ། དཔེ་འདྲ་ཆགས་པོ་ཞིག་དང་བཤད་བསྡད་ཅིག་འདྲ་ཆགས་པོ་བཤད་ཡ་དེ་ཅིག་མཐོང་དང་ཅིག་ཆ་འཇོག་ལ་བྱུང་ན་བསམ་ནས་སྐྱག་རྫུན་བཤད་ཀྱི་ཡོད་རེད། སོ་སོ་སོ་མ་བིན་བཟོ་གི་ཡོད་མ་རེད། ད་འུ་ཐུག་ནས་མ་བིན་འཁྲབ་དུས་འཁྲབ་ཡ་དེ་གང་ལྟར་ཅིག་མཐོང་ཆེ་རུ་བྱུང་ན་བསམ་དྲན་དགོས་དེ་ཁོ་ཡོང་གི་མི་འདུག་བ། བྱས་ཙང་ཀ་འདི་འདྲ་ཡིན་དུས་ཙང་ནས། ཁོ་རང་ཚོའི་སེམས་ནང་ལོགས་ད་ལྟ་ཅིག་དཔེ་ཡག་པོ་བྱུང་ན་བསམ་པ་ཅིག་དྲན་གྱི་ཡོད་རེད་དེ། ཁོ་བྱེད་སྟངས་ཁོ་དཔེ་ལྡོག་ཕྱོགས་བྱས་བསྡད་པ་ཡིན་དུས་ཙང་ནས། དཔེར་ན་བོད་ལ་ཆ་བཞག་ན་མཐུན་སྒྲིལ་དེ། དཔེར་ན་ཧུའུ་ཅིན་ཐའོ་གི་འཆམ་མཐུན་ཞེས་ཟེར་གྱི་ཡོད་རེད། ངས་དགའ་བསུ་ཞུ་གི་ཡོད། འཆམ་མཐུན་ཟེར་ན་ཞེ་དྲག་ཡག་པོ་རེད། རེད་དེ་འཆམ་མཐུན་ཡོང་ཡག་གི་ཐབས་ལམ་དེ། དངོས་གནས་གཅིག་གཅིག་ལ་ཡིད་ཆེས་ཡོད་པ་དང་གཅིག་གཅིག་ལ་ཡ་བློ་གཏད་ཡོད་པ། གཅིག་གཅིག་ལ་ཡིད་ཆེས་དང་བློ་གཏད་ཡོང་བ་ལ་འདྲ་མཉམ་དགོས་ཀྱི་ཡོད་རེད། དྲག་གནོན་བྱས་ནས་མཐོང་ཆུང་བྱས་དྲག་གནོན་བྱས་ན་མཐུན་སྒྲིལ་ཡོང་ཡ་ཡོད་མ་རེད། འཆམ་མཐུན་ཡོང་ཡ་ཁོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཁོ་ཚོ་ཅིག་ཁ་ནས་འདྲ་ཆགས་པོ་ཅིག་བཤད། རྒྱ་ནག་མཐོང་དགོས་ཀྱི་ཡོད་རེད། ལག་ལེན་ངོ་མའི་ཐོག་ནས་སོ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 འི་རྒྱབ་སྐྱེལ་བྱས་དུས་ཅིག་གང་ལྟར་སླེབས་འདུག་ག་ས་དེ་འདྲ་ཡིན་དུས། སྔ་ཕྱི་མ་གཏོགས་འགྱུར་བ་འགྲོ་ཡ་ཡིན་པ་100%ཐག་ཆོད་པ་རེད། བོད་པར་ཤ་ཚ་ནས་འགྱུར་བ་ཕྱིན་པ་དེ་མ་རེད། རྒྱ་ནག་རང་ཉིད་ཀྱི་མ་འོངས་པའི་མདུན་ལམ་གྱི་ཆ་ནས་འགྱུར་བ་མ་བཏང་པ་ཐབས་མེད་པ་ཅིག་གསལ་པོ་ཆགས་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་ད་ལོ་ཕྱོགས་གཅིག་ནས་བསམ་བཏང་ན་ལོ་50 53 54ལབ་དུས་ཙང་ནས་དགའ་རབ་རིང་པོ་རེད། བློ་བཟང་སེང་གེ་ལགས་སོགས་རོ། ང་ཚོ་ཚོགས་གཙོ་སྤེན་པ་ཚེ་རིང་ལགས་སོགས་རོ། རྒྱ་གར་ལ་སྐྱེས་པ་ཞིག་རེད་འདུག་བ། རྒྱ་གར་ལ་སྐྱེས། རྒྱ་གར་ལ་འཚར། ད་འགན་འཁྱེར་མཁན་འགོ་ཁྲིད་ཁང་དུ་སླེབས་བསྡད་ཀྱི་ཡོད་རེད། ས་ལོ་མང་པོ་ཕྱིན་པ་རེད་ད། ལོ་53ཟེར་དུས་ཙང་ནས་ལོ་དགའ་རབ་རིང་པོ་རེད་བ། མི་སྒེར་པ་གཅིག་མི་ཚེ་བསམ་བཏང་པ་ཡིན་ན། མི་རབས་གཅིག་གི་ཅིག་འཐབ་རྩོད་ཀྱི་ལོ་རྒྱུས་ནང་བརྩིས་པ་ཡིན་ན། ལོ་50 ང་གྲངས་ཟེར་དེ་ཐུང་ཐུང་རེད་བ། རེད་ཡ། བྱས་ཙང་ད་གང་ལྟར་འདས་པའི་ལོ་50 ང་གྲངས་ནང་ལ་གང་ལྟར་ང་ཚོ་ཕལ་ཆེར་དུས་ཚོད་ཁག་ཤོས་དང་ཕལ་ཆེར་སྡུག་ཤོས་བརྩི་ཆོག་གི་རེད། དེའི་རིང་ལ་ང་ཚོ་འཚོ་བ་རེད། རེད་བ། བོད་ནང་གི་གཞིས་ལུས་རྒྱ་ཆེ་མང་དེ་དེ་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཞིག་བསྡད་པ་རེད། ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོ་ཡིན་ནའི་ཁོ་ལུང་པ་ག་པར་བསྡད་ཡོད་ནའི་ས་གནས་དེ་བོད་པའི་འདུ་ཤེས་དེ་འཁྱེར་བྱས་སོ་སོ་ལྟོ་གོས་འགྲིག་པ་དང་དེའི་ཐོག་ལ་ཡང་སོ་སོ་བོད་མི་རིགས་ཀྱི་འདུ་ཤེས་དེ་བརྟན་པོ་ཞིག་བསྡད་བསྡད་པ་རེད། ས་དེ་འདྲ་ཡིན་དུས་འབྱུང་འགྱུར་མ་འོངས་པ་ལ་ལོ་10 20 30འདྲའི་འགོར་རེ་ཡིན་ནའི་ཁོ་མུ་མཐུད་བདག་བསྡད་ཀྱི་རེད་མ་གཏོགས་ཁྱོན་ནས་འགྲོ་གི་མ་རེད། ད་ལོ་10 20འགོར་གྱི་མ་རེད། ད་ལོ་5 ཅིག་ལོ་བཅུ་གྲངས་ཅིག་དེ་འདྲའི་ནང་ལོགས་ལ་འགྱུར་བ་འགྲོ་ཡ་ད་རྒྱ་ཐམ་ཐག་ཆོད་རེད། ད་ཡིན་ནའི་ང་ཚོ་ཚང་མ་ལོག་པའི་ཡང་ལམ་སང་ཅིག་ལོག་ཤོར་ཡོད་པའི་བཟོ་འདྲ་ཅིག་ལམ་སང་བས་འགྲིག་གི་ཡོད་པའི་བཟོ་འདྲ་ཅིག་གི་རེ་བ་རྒྱག་ཡོད་མ་རེད། ང་ཚོ་ད་སྔ་མོ་འགོ་སྟོད་ནས་རེ་བ་བཟང་ས་ལ་རྒྱབ་གྲ་སྒྲིག་སྡུག་ས་ནས་བྱས་བྱས་ནམ་རྒྱུན་ད་བཤད་བསྡད་དེ་ང་ཚོ་གྲ་སྒྲིག་དེ་སྡུག་ས་ནས་བསམ་བཏང་བྱེད་དགོས་གལ་ཆེན་པོ་འདུག་བ། འདི་གཅིག་ལ་ངས་འདོད་བྱུང་། ཨ་ནི་ང་རང་ཚོ་བོད་མི་རིགས་སྤྱིར་བཏང་བཤད་པ་ཡིན་ན་བོད་མི་རིགས་ཕལ་ཆེར་ སྤོབས་པ་ཡོད་པའི་མི་རིགས་ཤིག་ཏན་ཏན་རེད་དེ་ཡོད་རེད། སྤོབས་པ་བྱེད་ཡག་གི་རྒྱུ་མཚན་ཡོད་རེད། ང་ཚོ་སོ་སོའི་སྐད་ཡིག་སོ་སོའི་སྐད་ཡོད་རེད། ཨ་ནི་ཡི་གེ་ཆ་བཞག་ན་བོད་ཡིག་འདི་འཛམ་བུ་གླིང་འདི་སྒང་གི་ཡི་གེ་སྔ་ཤོས་གྲས་ཤིག་བརྩི་གི་འདུག་བ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ད་བོད་ཡིག་ང་ཚོ་གཏན་འབེབས་ཡོད་སྟབས་དེར་སྐད་དུས་ད་ལྟ་བར་དུ་བེད་སྤྱོད་བྱས་ཏེ། དེའི་གོང་ནས་ཞང་ཞུང་སྨར་ཡིག་ཟེར་ཡ་ཅིག་བོན་གཞུང་ནང་ནས་ཅིག་བཤད་ཀྱི་འདུག་བ། ཕལ་ཆེར་ཡོད་ས་རེད། ཕལ་ཆེར་ཡོད་ས་རེད། ཨ་ནི་ཐོན་མི་བྱས་ཐོན་མི་སམ་བྷོ་ཊ་བྱས་དུས་དུས་ད་གཞི་ནས་ཡང་ཅིག་ཡར་རྒྱས་བཏང་ཞེས་པ་ཅིག་ཕལ་ཆེར་མེད་འགྲོ། ཅིག་གང་ལྟར་ཡང་ནི་ང་ཚོ་བོད་མི་རིགས་རང་ཉིད་ཀྱི་ཡིག་ཟུར་དུ་ཡོད་བསྡད་མཁན་ཆགས་བསྡད་པ་རེད། བྱས་ཙང་རིག་གཞུང་གང་དང་གང་ལ་ཡི་གེ་ཡོད་པ་དེ་ཏོག་ཙམ་ཅིག་ཁོ་ག་ཚོད་རེད། ཁུངས་བཙན་པོ་ཡོད་པའི་རྟགས་དེ་འགྱོ་རེད་བ། ཡི་གེ་མེད་པས་ད་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མི་རིགས་མང་པོ་བཞག་ཡོད་རེད། དམིགས་བསལ་ཡི་གེ་མེད་པ་བྱས་ད་སོ་སོའི་ངག་རྒྱུན་གྱི་ཐོག་ནས་འདུག་སེ་ཟིན་བསྡད་ཅིག་མ་གཏོགས་ཡིག་ལམ་ཐོག་ནས་ཡོད་མ་རེད། ང་ཚོ་བོད་པ་ཡི་གེ་ཡོད་རེད་བ། ས་དེ་ཨེ་ནི་ཡི་གེ་དེ་ཆ་བཞག་ན་རྒྱ་ཡིག་དང་བོད་ཡིག་བསྡུར་བ་ཡིན་ན་ཕལ་ཆེར་བོད་ཡིག་དེ་ཅིག་དབྱངས་དང་གསལ་བྱེད་བྱས་ནས་ཅིག་སུམ་རྟགས་ཀྱི་འགྲོ་སྟངས་ལ་བྱས་བྱས་ཕལ་ཆེར་བོད་ཡིག་དེ་རྒྱ་ཡིག་ལས་ཕལ་ཆེར་གནས་ཚད་མཐོ་སོང་ཕལ་ཆེར་རེད། སྔ་མོ་ང་ཚོ་དེ་ག་ས་ལ་བོད་གང་ལ་དུང་དཀར་རིན་པོ་ཆེ་མ་རེད། དུང་དཀར་རིན་པོ་ཆེ། ཀོང་པོ་དུང་དཀར་མ་རེད། ཀོང་པོ་དུང་དཀར་རེད་བ། ཨོ་རིན་པོ་ཆེ་ཨ་ནི་དེ་འདྲས་བཤད་འདུག་བ། བོད་ཡིག་གནས་ཚད་དེ་ཡི་གེ་འགྲོ་སྟངས་བྱས་ན་བོད་ཡིག་དེ་རྒྱ་ཡིག་ལས་ཡར་ཐོན་ཆེ་རེད་ཟེར་ཅིག་བཤད་འདུག་བ། སོང་བ་གང་ལྟར་ཡང་ནི་ང་རང་ཚོ་སོ་སོ་སྐད་སུ་ཡི་གེ་ཟུར་དུ་ཡོད་རེད། རྒྱ་མི་ནས་དཔེ་བལྟས་པ་མ་རེད། ད་རྒྱ་གར་ནས་ཕྲན་བུ་ཅིག་ཡིག་གཟུགས་དང་ད་ག་ནང་བཞིན་གྱི་ཅིག་དབྱངས་དང་གསལ་བྱེད་ཚོ་དེ་རྒྱ་གར་ཡིག་ལ་དཔེ་བལྟས་ཡོད་རེད། དེ་ང་ཚོ་རྒྱ་གར་བས་ང་ཚོ་དགེ་རྒན་རང་ཆགས་བསྡད་ཡོད་རེད། རྩ་བ་རྒྱ་དང་བོད་ཟེར་ལབ་ན་དཔེ་སྐད་དང་ཡི་གེ་དཔེ་ཤན་ཕྱེ་དཔེ་ཁ་ཁ་ད་གསལ་པོ་ཆགས། ད་ཡི་གེ་དེའི་ནང་ལ་བརྗོད་བྱ་ག་འདྲ་བྱ་བ་ཟེར་ལབ་པ་ཡིན་ན། ད་དེ་སྔ་ཅིག་མོ་ཌརན་གྱི་ཅིག་ག་ཚོད་ད་དུས་རབས་གསར་པའི་ཅིག་བརྗོད་བྱ་ཚོ་གྲས་དེ་བོད་ཡིག་ནང་ལ་ད་དེ་སྔ་སླེབས་མྱོང་ཡོད་མ་རེད། བོད་ཡིག་བེད་སྤྱོད་བྱས་མྱོང་ཡོད་མ་རེད། ཁོས་ད་ཅིག་རིག་གནས་གསར་པའི་ནང་ལ་བརྗོད་གཞི་གསར་པ་ཚོའི་ནང་ལོགས་ལ་བོད་ཡིག་ཡང་ད་མིང་ཚིག་མ་འདང་པ་ཡོད་རེད་ལ། ཁོ་ད་ཡར་རྒྱས་ཡར་རྒྱས་ཕྱིན་ཡོད་མ་རེད། ད་བོད་ཡིག་འདས་པའི་ལོ་སྟོང་ཕྲག་གཅིག་ལྷག་གི་རིང་ལ་ཡ་ཅིག་བེད་སྤྱོད་བྱེད་ས་གཙོ་བོ་རུ་དེ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་ད་གཙོ་བོ་ཆགས་བསྡད་ཡོད་རེད། ང་ཚོ་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་བསྡད་པ་དེ་གི་གང་ལྟར་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་བཤད་བསྡད་མཁན་ཅིག་ཡོད། ད་དེ་ཆ་བཞག་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ལྟ་སྒོམ་སྤྱོད་གསུམ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་རྣམ་གཞག་སྟོན་མཁན་གྱི་གཞུང་འདི་བོད་ཀྱི་སངས་རྒྱས་པའི་ཆོས་གཅིག་པོ་ཆགས་བསྡད་ཤག་ད་དེ་འདྲའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་ཅིག་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་པའི་སྐད་དེ་ཡག་ཤོས་རེད་ཤག་ད་གཉིས་ནས་བོད་རྒྱ་ནག་ལ་ཡ་ནང་པའི་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད་དེ། ཡིན་ནའི་རྒྱ་ནག་ལ་ཡ་ཅིག་བོད་ལ་ཡ་ནང་ཆོས་དར་ནང་བཞིན་ཅིག་གི་སློབ་གཉེར་གཏིང་ཟབ་པོ་བྱེད་ཡ་དེ་ཕལ་ཆེར་མ་བྱུང་བཟོ་ཞིག་འདུག་ལྷག་པར་དུ་ཡ་ཚད་མའི་གཞུང་སློབ་དཔོན་ཕྱོགས་གླང་གི་རིགས་སྒོ་ཟེར་ཡ་དེ་རྒྱ་ཡིག་ནང་ལ་བསྒྱུར་ཡོད་རེད་ཟེར་གྱི་འདུག་སྔ་མོ། དེ་མ་གཏོགས་གཞན་ཚད་མ་ཀུན་བཏུས་དང་ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཨ་ནི་ཚད་མ་སྡེ་བདུན་ཟེར་ཚོའི་གྲས་དེ་ཕལ་ཆེར་རྒྱ་ཡིག་ནང་ལ་བསྒྱུར་མེད་པ་འདྲ། ད་ཕྱིས་སུ་རྒྱ་ཡི་མཁས་པ་ཁ་ཤས་ཁ་ཤས་ཀྱིས་བསྒྱུར་ཡོད་རེད་ཟེར་ནས་ཟེར་གྱི་འདུག་མ་གཏོགས་སྔ་མོ་བསྒྱུར་མི་འདུག་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ནང་ཆོས་དར་རེད་དེ། ཡིན་ནའི་དེ་ད་ག་སེ་རྒྱ་ཆེན་པོ་ཞིག་དང་གཏིང་ཟབ་པོ་ཞིག་བྱུང་མི་འདུག་བ། ས་དེ་འདྲ་ཡིན་དུས། ང་ཚོ་བོད་སྐད་ནང་ལོགས་ལ་ཡ་ཚད་མའི་གཞུང་ལ་དར་སོ་བྱས་ནས་དཔེར་ན་ས་པཎྜི་ཏས་ཚད་མ་རིགས་གཏེར་མཛད་ཡོད་རེད། ཨ་ནི་ཕྱྭ་པ་ཆོས་སེང་ལ་སོགས་པ་དེ་ཚོའི་གྲས་ཀྱི་ཚད་མའི་ཅིག་གཏན་ཚིགས་ཀྱི་རྟགས་དང་སེལ་བའི་འགྲོ་སྟངས་དེ་ཚོའི་གྲས་དེ་ཞེ་པོ་ཅིག་ཡར་རྒྱས་བཏང་བྱས། ང་ཚོ་བོད་པ་རང་གི་སྔར་གྱི་མི་རྒྱ་གར་གྱི་མི་ཚད་མ་པ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དང་དེ་ཚོའི་གཞུང་བོད་སྐད་ལ་ཡང་བསྒྱུར་བ་ཙམ་དུ་མ་ཟད། བོད་པ་རང་ཉིད་ཀྱིས་དེའི་དེ་མུ་མཐུད་ཅིག་ཡར་རྒྱས་གཏོང་ཡ་དེ་འདྲ་གི་ག་སོགས་རེད་པའི་མཛད་རྗེས་ཆེན་པོ་འདུག་བ། གཞན་དག་ཕར་བཞག་ནས་ང་ཚོ་སྐད་ཐད་ཕྱིར་ཟེར་ཡ་གི་རྟགས་དང་སེལ་བ་བཀོད་ཡ་གི་འགྲོ་སྟངས་ཡོད་རེད་བ། དེ་བོད་སྐད་ནང་ལ་ཡོད་པ་ནང་བཞིན་ཅིག་རྒྱ་ཡིག་ནང་ད་ལྟ་ཡོང་གི་འདུག་བ། དབྱིན་ཇི་ནང་ལ་ཡང་ཡོང་གི་འདུག་དེ་ཧིན་དི་ནང་ལ་ཡང་མི་འདུག་བ། བྱས་ཙང་ད་ཅིག་རྟགས་རིགས་གཏན་ཚིགས་རིག་པའི་ཐོག་ནས་ཅིག་བོད་ཀྱི་དཔྱད་པ་བྱེད་ཡག་གི་ཚིག་ཁོ་ར་ བོད་སྐད་ནང་ལ་ད་ལོ་བརྒྱ་ཕྲག་མང་པོ་ཅིག་ལ་དཔེ་གོམས་བྱས་ལམ་བྱང་བྱས་བརྟན་པོ་ཆགས་བསྡད་ཡོད་རེད། ད་སྐད་ཡིག་གཞན་དག་ནང་ཁྱོན་ནས་མི་འདུག་པ། ཨ་ནི་འབར་མ་དང་ཐའི་ལེན་སོགས་པ་དེའི་དེ་ནི་རྩ་བ་དེ་འདྲས་ཀྱི་ཅིག་ཚད་མའི་གཞུང་དེ་འདྲས་ཕལ་ཆེར་ཡོད་མ་རེད། དབུ་མའི་གཞུང་དེ་འདྲས་ཕལ་ཆེར་ཡོད་མ་རེད། ས་དེ་འདྲས་ཡིན་དུས་ཙང་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ངས་ཡང་ད་བར་སྐབས་བཤད་བསྡད་ཡོད། བོད་ཀྱི་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཀྱི་རེད། ངས་དེ་བཤད་བསྡད་ཡོད། དེ་ངས་ད་ག་སེ་རྒྱ་མི་གུང་ཁྲན་གྱི་འུར་ཤོབ་བྱས་པའི་བཟོ་འདྲ་བྱས་བྱས་ངས་འུར་ཤོབ་བྱས་པ་མ་རེད། ད་ནང་པ་མང་པོ་ཅིག་ཐུག་བྱས། ཨ་ནི་དངོས་གནས་རང་ང་ཚོ་སྒོར་སྒོར་བྱས་བསྡད་ནས་སྐད་ཆ་བཤད་གོ་བསྡུར་བྱས། ད་ངས་འདི་ཅིག་ཁོང་ཚོ་མཐོང་ཆུང་བྱས་པའི་བཟོ་འདྲ། ངས་ང་རྒྱལ་བྱས་པའི་བཟོ་འདྲ་ཁྱོན་བྱེད་ཀྱི་མེད། ངས་དངོས་གནས་རང་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡག་ཡོད། བསམ་བློ་འདི་འཁྱེར་བྱས་ང་ཚོ་འབྲེལ་བ་བྱེད་བསྡད་ཀྱི་ཡོད། དེ་འདྲ་བྱེད་དུས་ཁོ་རང་བཞིན་གྱི་ནང་ཚགས་རུ་ཆགས། ཁོ་གནས་ཚུལ་འདུག་བལྟས་ཡོང་དུས་ང་ཚོ་བོད་ཀྱི་ཤེས་ཚད་དེ་ནི་ནང་པའི་ཆོས་ནང་ད་བོད་ཀྱི་ཤེས་ཚད་དེ་ཁྱོན་ནས་ད་འཛམ་བུ་གླིང་འདི་སྒང་གི་རྩེ་ཕུད་རེད་ཤག་ད་འདི་ང་ཚོ་མི་རིགས་སྤོབས་པ་བྱེད་ཡག་ཅིག་རེད་འདུག་བ། ང་ཚོ་སྐད་ཀྱི་ཐོག་ནས་ཡིན་ནའི་ང་ཚོ་སྤོབས་པ་བྱེད་ཡག་ཅིག་ང་ཚོ་སྐད་འདི་ནང་ལོགས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་འདི་ང་ཚོ་སྤོབས་པ་བྱེད་ཡག་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཚན་རིག་ཟེར་ལབ་དུས་དངོས་གནས་རང་མི་རྣམ་དཔྱོད་ཅན་བློ་གཟུ་བོར་གནས་པ་དངོས་པོའི་བདེན་དོན་འཚོལ་མཁན་ཞིག་ཆགས་བསྡད་ཡོད་རེད། བདེན་དོན་འཚོལ་མཁན་དེ་གིས་བརྟག་དཔྱད་བྱས་ནས་ཅིག་ཕ་གིའི་གྲུབ་དོན་རྙེད་དོན་ལ་ཅིག་ལབ་བཞག་པ་དེ་འཛམ་བུ་གླིང་ད་ག་ས་ག་ལ་ཡ་བློ་གཟུ་བོར་གནས་པ་ཚོས་ཆ་འཇོག་བྱེད་ཀྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཚན་རིག་པ་ཚོའི་ནང་ལ་ཡ་ད་གང་ལྟར་ཚན་རིག་པ་གཙོ་བོ་སེམས་ཀྱི་ཚན་རིག་སེམས་ཀྱི་སྐོར་ལ་བརྟག་དཔྱད་བྱེད་མཁན་ཅིག་ཀླད་པའི་སྐོར་ལ་བརྟག་དཔྱད་བྱེད་མཁན་ཅིག་འཕྲོད་བསྟེན་གྱི་སྐོར་ལ་བརྟག་དཔྱད་བྱེད་མཁན་དེ་ཚོ་མང་པོ་ཅིག་གིས་ད་སེམས་ཀྱི་འགྲོ་སྟངས་འདི་གལ་ཆེན་པོ་ཡིན་པ་ཞིག་ངོས་འཛིན་བྱས། འདི་ངོས་འཛིན་བྱས་ཡོང་དུས་སེམས་ཀྱི་སྐོར་གྱི་འགྲེལ་བཤད་ཞིབ་ཕྲ་འདི་ཆོས་ལུགས་གཞན་དག་སུ་གཅིག་ལ་མི་འདུག་བ། ད་རྒྱ་གར་གྱི་ཆོས་ལུགས་ནང་ལ་ཡོད་རེད། ད་དེའི་ནང་ཚན་ནས་བོད་ཀྱི་སངས་རྒྱས་པའི་ཆོས་ནང་ལོགས་ལ་ད་སེམས་ཀྱི་འགྲོ་སྟངས་མང་པོ་ཞེ་པོ་ཅིག་འགྲེལ་བཤད་ཡོད་བསྡད་པ་ཅིག་ས་འདི་བྱེད་དུས་ཚན་རིག་པ་ཚོས་ཞེ་པོ་ཅིག་དོ་སྣང་ཆེན་པོ་བྱས་ནས་བོད་ཀྱི་སངས་རྒྱས་པའི་ཆོས་ནང་ནས་སེམས་ཀྱི་འགྲོ་སྟངས་སྐོར་ལ་འགྲེལ་བཤད་ཡོད་པ་དེ་ནི་བས་སློབ་ཡག་གི་ད་དོ་སྣང་ཞེ་པོ་ཅིག་བྱེད་ཀྱི་འདུག་བ། ས་དེ་སྔ་མོ་རྒྱ་མིས་འདི་ལབ་ཡོད་རེད། རྒྱ་མི་གུང་ཁྲན་གྱིས་བོད་མི་མང་ཚོས་ཆོས་དད་ཆེན་པོ་ཡོད་རེད། འདི་རྨོངས་དད་རེད། ཨ་ནི་རིམ་པས་རིམ་པས་ཀྱི་ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་པ་ཡིན་ན་རྨོངས་དད་རང་བཞིན་གྱིས་ཡལ་འགྲོ་གི་རེད་ཟེར་ནས་སྔ་མོ་དེ་འདྲའི་ཡིག་ཆ་དེ་འདྲ་ཡོད་པ། རང་བཞིན་གྱི་རེད་པ། ཡིག་ཆ་འདི་ཡོད་པ་སྔ་མོ། 60འི་ནང་འདྲ་བ་རེད། དེ་ནི་ཡིག་ཆ་འདི་ཡོད་རེད། ཡིག་ཆ་ཨང་གསུམ་པ་ས་ག་ས་དྲན་གྱི་ཡོད། དྲན་འདུག་དྲན་འདུག་སོང་། འདི་དྲན་འདུག་ཡོད་རང་། འདི་དྲན་འདུག་སོང་དྲན་འདུག་གཅིག་ཡོད་རེད་ཡིག་ཆ། འདི་ནང་དེ་ངས་མཐོང་མྱོང་། དེ་དུས་ང་ཡི་གེ་གསང་བ་ཤེས་རབ་ཡོད་རེད། 60འི་ནང་དུ་རེད། བྱས་ན་བ་ད་ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ན་ཆོས་དད་རང་བཞིན་མེད་པ་ཆགས་འགྲོ་གི་རེད་ཟེར་ནས་དེ་ལབ་ཀྱི་ཡོད་རེད། ད་དངོས་ཡོད་གནས་ཚུལ་གོ་ལྡོག་སོང་བ། ཚན་རིག་གི་ཤེས་ཚད་དངོས་གནས་དྲང་གནས་ཀྱི་རྩེར་སོན་པ་དེ་ཚོའི་གྲས་ཀྱིས་ཚན་རིག་གི་ད་ལྟ་ཡོད་དང་ཡོད་བཞིན་པའི་ཚན་རིག་གི་མ་འདང་བའི་ས་ཆ་ཅིག་ཏུ་སླེབས་ཡོང་དུས་ནང་པའི་ཆོས་ལ་ཡ་ད། ནང་པའི་གཞུང་ལ་ད་ནང་པའི་ཆོས་ཟེར་ནས་མི་འདུག་ནང་པའི་གཞུང་ལ་ཡ་ཨ་ནི་རེ་བ་རྒྱག་ཡག་ཅིག་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དེའི་དེ་ང་ཚོ་དངོས་གནས་རང་སྤོབས་པ་བྱེད་ཡག་ཅིག་རེད་ཤག་ཨ་ནི་མི་རིགས་སེམས་ཤུགས་ཆ་བཞག་ནས་ང་ཚོ་བོད་མི་རིགས་ཧ་ལས་པའི་སེམས་ཤུགས་ཆེན་པོ་རེད། སྤོབས་པ་སྐྱེ་ཡག་ཅིག་རེད་ཤག་ཡང་དེ་བ་ཅིག་ག་སོག་རེད། ས་གནས་ཀྱི་ད་གདོད་མའི་མི་རིགས་དེ་འདྲས་ང་ཚོ་ད་འདྲ་མི་འདྲ་ཐུག་བསྡད་ཀྱི་ཡོད་རེད། དཔེར་ན་ད་ནི་ཉེ་ཆར་རང་ཧ་ཝཱ་ཡི་ལ་ཡ་བོད་ཀྱི་ཉི་མ་ཁ་ཤས་ཤིག་བསྡད་བྱས་ཁོ་ཚོ་མི་མང་པོ་ཐུག་བགྲོ་གླེང་བྱས་གོ་བསྡུར་བྱས་དེ་འདྲ་བྱས་པ་ཡིན། ས་སོ་སོ་སོའི་ད་ཅིག་གནའ་རབས་ཀྱི་སོ་སོའི་མི་རིགས་ཀྱི་རིག་གཞུང་དང་ཅི་དེ་ཚོ་བྱས་ཏེ་ཡང་པས་ཅིག་ད་མི་ཞེན་ཁོག་ཅིག་དགོས་ཀྱི་རེད་ལ་མི་ཞེ་དྲག་དེ་འདུག་པ། བྱས་ཙང་ཡང་འདུག་བསམ་བཏང་དུས་ཨ་དེ་ཚོ་ཁ་ཚ་རེད། ཁོ་ཚོ་ཁ་ཤས་ལ་ངས་དེ་ལབ་ཡོད་ལབ་རྒྱུ་བྱུང་། ང་ཚོ་བོད་པ་ཆ་བཞག་ན་ང་ཚོའི་ཆོས་དང་རིག་གཞུང་གཅེས་འཛིན་བྱེད་ཡག་དེ་ང་ཚོའི་ལས་འགན་གཙོ་བོ་ཞིག་བརྩི་གི་ཡོད། ཡིན་ནའི་གཅེས་འཛིན་བྱེད་ཡག་གི་ནང་ལ་ཡ་གཅིག་ང་ཚོའི་རིག་གཞུང་དང་གོམས་གཤིས་ཡིན་པ་ཡིན་ན་ཡང་དུས་ཚོད་ཡོད་རེད་ཞིག་ཡོད་རེད། དེ་ང་ཚོ་ཨུ་ཚུགས་བརྒྱབ་ནས་གི་རྒྱུན་འཛིན་གྱི་བྱེད་ཀྱི་མེད། བྱེད་ཐུབ་ཡག་ཡོད་མ་རེད་པ། ཨ་ནི་རྩེད་མོ་རྩེ་བྱས་ང་ཚོ་བོད་ནས་ཡོང་བསྡད་པའི་ཨ་བོ་ཧོ་འབྲོག་པ་དེ་ཚོ་གྲས་དེ་ཨ་ནི་བོད་ལ་པགས་ཚག་གོན་བསྡད་ཀྱི་ཡོད་རེད། དེ་པགས་ཚག་གོན་ཡག་དེ་ང་ཚོ་གོམས་གཤིས་ཡིན་ཟེར་རྒྱ་གར་ཚ་བའི་ལུང་པའི་ནང་ལ་པགས་ཚག་གོན་བསྡད་ན་དེ་ལྐུགས་པ་རེད་པ་ད། རེད་ཡ། ཁོ་དངོས་ཡོད་གནས་ཚུལ་ཁོ་རང་བསྟན་འགྲོ་གི་རེད། ད་ང་ཚོའི་དངོས་གནས་རང་ཅིག་རིག་གཞུང་དང་གོམས་གཤིས་ངོ་མ་དེ་ག་རེ་ཕན་ཐོགས་ཡོད་དུས་ག་རེ་ཟེར་ལབ་ན་ཅིག་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡར་རུ་བྱེད་ཡག་ ད་སྡིག་པ་བསགས་རྒྱུ་ཡོད་མ་རེད། ད་དེ་སྡིག་པ་ཡོད་ད་ཟེར་ནས་འབུ་ཆུང་ཆུང་ཞིག་ནས་མ་གསོད་ཡ་ཅིག་ང་ཚོ་བྱེད་བསྡད་ཡོད་ཟེར། ཡང་ངས་སྒྲུང་ཞིག་བཤད་ག་ལོ་རྒྱུས་ཅིག་ང་དེ་དུས་ཡང་དེ་ལོ་དེ་ཅེག་རི་པབ་ལིག་ཆགས་ཚར་རེད། རྗེས་ལ་ཡང་ང་ཚོ་ཡང་བོད་ཀྱི་ཚོགས་འདུ་གཅིག་ས་ལ་ང་བོད་ཀྱི་སླེབས་རེད། ང་ཚོ་ཚོགས་འདུ་དུམ་བུ་རུ་གཅིག་ཚར་བྱས་ནས་ཉིན་གུང་ཁ་ལག་ཟས་བྱས་བསྡད་དེ་རེད། ཉིན་གུང་ཁ་ལག་ཟས་བསྡད་དེ་རེད། ཡ་དེ་ཚོགས་མི་སྐྱེ་དམན་དེ་འདྲ་ཅིག་མི་ཁ་ཤས་ཅིག་དེ་ཁ་ལག་ཟས་བྱས། དེ་རྐུབ་བཀྱག་སྟོང་པ་ཞིག་འདུག་ང་དེ་སྡོད་ས། ང་དེ་བསྡད། ང་ཚོ་ཁ་ལག་ཟས་བྱས། དེ་ལ་མི་བོང་གུ་སྙིང་རྗེ་པོ་ཅིག་གིས་དུག་སྦྲང་བཟོ་འདྲ་མ་རེད་ད། མི་སྤྱིར་བཏང་བོང་གུ་མེ་ཏོག་སྒང་ལ་འཁོར་མཁན་ཅིག་བོང་གུ་སྙིང་རྗེ་པོ་ཅིག་ད་ཅིག་འདུག་སེ་སླེབས་སོང་། འདུག་སེ་འདི་སར་བབས་སོང་ནས་ནི་ཨ་ཅག་ལ་པའི་དུག་ལོག་ཞིག་དང་འདྲ་ཆགས་པོ་ཅིག་ཞག་བོད་དེ་གི་གནམ་ས་ཏོག་ཙམ་བཏང་སོང་། ཨེ་ནི་སྙིང་སྒྲུང་སྙན་པ་ཅིག་ལ་ཡ། ཡང་ང་རྒྱ་གར་ནང་ལ་ཡ། ཕལ་ཆེར་རྒྱ་གར་ཤར་ལ་ཡ་འགྲོ་གི་ཡོད་རེད། གོ་ཧ་ཊར་ཡ་འགྲོ་ཡ་ཡིན་པ་ཡོད། གོ་ཧ་ཊར་འགྲོ་ཡ་བྱས་བྱས། ཕ་གི་བག་གྲོ་གནམ་ཐང་ལ་ཡ་ཏོག་ཙམ་ངལ་གསོ་བྱས་ཏོག་ཙམ་བསྡད་པ་རེད། གནམ་གྲུའི་ནང་བསྡད་པ་རེད། དེ་ཕྱི་རྒྱལ་མི་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་དེ་འདྲ་དགའ་རོགས་ཤིག་འདུག་བསྡད་བསྡད་པའི་ཁ་ཐུག་དེ་ཁོ་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་ཁོ་ཚོ་གྲས་ཁ་ཤས་ཤིག་ངའི་འཁྲིས་ཚུར་ཡོང་བྱས་ཨ་ནི་སྐད་ཆ་བཤད་བྱས་བསྡད་པ་རེད། དེ་ཞིག་ལ་བོང་གུ་ཞིག་སླེབས་སོང་། བོང་གུ་སླེབས་སོང་ན་ཨ་ཅག་ལགས་དེ་ཏོག་ཙམ་བསད་སོང་། ང་སྐད་ཤོར་རེད། ཨ་ཙི་ཟེར་ལབ་ཡིན། དེ་བྱེད་ཡོད་མ་རེད་ཟེར་ལབ་ཡིན། ལབ་ལབ་ནི་གཞུག་གུ་ཨ་ཅག་ལགས་ཁོ་ཚོས་ད་ཡིན་ན་བོང་གུ་ཁྱོན་ནས་བསད་ཀྱི་མེད་ཟེར། བྱས་ཙང་ང་ཚོ་བོད་པ་ཆུང་ཆུང་སྒང་ནས་ཅིག་འབུ་འུ་ཐུག་ན་འབུ་ཏོག་ཏོག་བསད་ཀྱི་རེད་མ་གཏོགས་གཞན་ང་ཚོ་དེ་ཨ་ཙི་སྙིང་རྗེ་དེ་སྡིག་པ་རེད་ཟེར་གྱི་རེད་པ། ད་དེ་ཡག་པོ་འདུག་ག་ཆུང་ཆུང་སྒང་ནས་སྲོག་ཆགས་ཕྲ་མོ་ཅིག་ལ་ཡིན་ནའི་ཨ་ཙི་ད་དེ་བསད་རྒྱུ་ཡོད་མ་རེད། དེ་སྡིག་པ་ཡོད་ཟེར་རོ། དཔེར་ན་འབུ་ཆུས་འཁྱེར་བསྡད་མཁན་ཞིག་འབུ་སྐམ་ལ་གནས་མཁན་གྱི་འབུ་ཆུས་འཁྱེར་འགྲོ་གི་ཡོད་ན་ཆུ་ནང་ནས་ཚུར་བཏོན་བྱས་སྐམ་ལ་ཚུར་སྐྱེལ་ཡ་རོ། ང་ཚོ་བྱེད་ཀྱི་རེད་པ་ད། རེད་པ་ཡ། ཆུ་མར་སྐམ་བྱས་ཉ་དེ་བ་བསྡད་ཡོད་ན་དེ་ནས་ཚུར་ལེན་བྱས་ཨ་ནི་ཡང་ཕར་ཅིག་ཆུ་ཡོད་སར་ཕར་སྐྱེལ་ཡ་སོང་རེད། ང་ཚོ་གོམས་གཤིས་དེ་འདྲ་ཞིག་ཡོད་པ་ད། རེད་པ་ཡ། ཅིག་དགེ་བ་དང་སྡིག་པ་ཟེར་ནས་རྒྱ་ཆེན་པོ་མ་ཤེས་ནའི་ཁོ་གང་ལྟར་ཅིག་གཞན་ལ་གནོད་འཚེ་བྱེད་ཀྱི་ཡོད་མ་རེད་ཟེར་ཅིག་ང་ཚོ་གོམས་གཤིས་ལ་ཡོད་རེད་པ། ད་འདི་ཚོའི་གྲས་དེ་དཔེ་མ་སྲིད་པའི་རྩ་ཆེན་པོ་རེད་འདུག་ག་ང་ཚོ་བོད་པ། ཨ་ནི་དྲང་པོ་བྱེད་ཡ། སྐྱག་རྫུན་མ་བཤད་ཡ། སྤྱིར་བཏང་བྱས་ན་ཧམ་པ་མ་བཤད་ཡ། ད་རེ་ཟུང་རེ་ཟུང་དུ་ཡོང་གི་རེད་པ། སྤྱི་ཡོངས་བྱས་པ་ཡིན་ན་ཕལ་ཆེར་བོད་པ་གོམས་གཤིས་དཔེ་ཡག་པོ་རེད་ཤག་དྲང་པོ། ཅིག་སེམས་པ་བཟང་པོ། ཅིག་ཧམ་པ་མ་བྱེད་ཡ། ཡང་འགག་ལ་ཐུག་ན་ཡང་གྱོང་པོ་བྱེད་ཐུབ་མེད། དེ་ཡག་པོ་རེད་པ། རེད་པ་ཡ། མི་ཁ་ཤས་ནམ་རྒྱུན་སྤོབས་མདོག་ཁ་པོ། འུ་ཐུག་ན་བྲོས་ཡོང་ངེས། འདི་ལྟར་ཞབས་འདྲེན་པ་རེད་ཡ། བྱས་ཙང་ང་ཚོ་བོད་པའི་བྱེད་སྟངས་ནི་དཔེ་མ་སྲིད་པ་ཡག་པོ་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་གྲས་ཀྱི་བོད་པའི་གོམས་གཤིས་འདི་མི་ལ་མི་ཚེ་ལ་ཕན་ཐོགས་ཡོད་རེད། མིའི་སྤྱི་ཚོགས་ནང་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་བདག་པོ་རྒྱབ་དགོས་ཀྱི་རེད་ལ་བདག་པོ་རྒྱབ་ཐུབ་ཀྱི་རེད་ཟེར། ཨོ་ངས་དབྱིན་ཇི་བཏང་གི་ཡོད་ཟེར། དེ་འདྲའི་བསམ་བློ་བཏང་ཡོང་དུས། ཨོ་ཁ་སང་ཁོང་ཚོར་ལབ་ཡིན། ང་ཚོས་ད་སོ་སོའི་ཅིག་གནའ་རབས་ཀྱི་གོམས་གཤིས་གཅེས་སྐྱོང་བྱས་ཟེར་ཡ་དེ་བསམ་བློ་བཏང་དགོས་རེད། དུས་ཚོད་ཡོད་ཚད་ད་དེ་རིང་ཁ་སང་འཕྲུལ་ཆས་དར་དར་རེད། དུས་ཚོད་ཅིག་རེད། ཁོ་རང་ལ་ཡང་ཞིབ་པོ་ཅིག་འགྲོ་རྒྱུ་རེད་མ་གཏོགས་སྔ་མོའི་ཅིག་འགྲོ་སྟངས་ཁོ་རང་གཅིག་པོ་བསམ་བློ་བཏང་ཡོང་མ་རེད་པ། དེ་འདྲའི་བསམ་བློ་བཏང་དུས་ང་ཉེ་ཆར་རང་བསམ་བློ་འཁོར་སོང་། ཨོ་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཨེ་ནི་ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཟེར་དུས་གྲས་དེ་ཞེ་པོ་ཅིག་བསམ་བློ་གུ་ཡངས་པོ་རེད་ཤག་སོ་སོའི་མི་རིགས་ཀྱི་ཞེན་ཁོག་རུ་བྱས་བྱས་ང་རང་ཚོའི་གདོད་མའི་རིག་གཞུང་དང་གདོད་མའི་ཆོས་ཟེར་འདི་རྐྱང་རྐྱང་བསམ་བློ་བཏང་བསྡད་པ་ཡིན་ན་རྒྱ་གར་ནས་ནང་པའི་ཆོས་ལིང་མ་རེད་པ། སོ་སོ་བོན་པོའི་གཞུང་ཡོད་རེད། ཆོས་རྒྱལ་ཚོ་དེ་བློ་གཟུར་གནས་པ་བྱས་བྱས། དངོས་གནས་ག་རེ་ཡག་ག་ཡོད་ནའི་ཡག་ག་དེ་དང་ལེན་བྱེད་ཡ་ཅིག་དེ་ཞེ་པོ་གྲུང་པོ་རེད་ཤག་གཞན་ཆོས་རྒྱལ་མི་རྒྱལ་པོ་བྱས། ཨ་ནི་རྒྱལ་པོ་ཁྲིའི་སྒང་ལ་བཞུགས། ཨ་ནི་སྔ་མོའི་ལུགས་སྲོལ་ཁོ་རང་བྱས་བྱས་འདུག་འགྲོ་ཡ་དེ་ཉེན་ཁ་ཡོད་རེད་པ། ད་དེ་མ་བྱས་པ་བྱས་ཕར་ཚུར་གཡས་གཡོན་ལ་བལྟས་འདྲ་བ་རུ་བྱས་བྱས། ཨ་ནི་སངས་རྒྱས་པའི་ཆོས་རྒྱ་གར་ལ་ཡོད་བསྡད་པ་དེ་ཞེ་པོ་ཅིག་སྤུས་དག་པོ་ཡོད་པ་ཞིག་གཟིགས་བྱས། ཨ་ནི་ནང་ཁུལ་ནས་འགལ་ཟླ་ཡོད་ནའི་འགལ་ཟླ་དེ་གདོང་ལེན་བྱས་ནས་རྒྱ་གར་ནས་ཚུར་ཆོས་བཤད། དཔེ་གྱོང་པོ་རེད་ཤག་ངས་ནམ་རྒྱུན་ཕྱེད་ཀ་རྩེད་མོ་རུ་བྱེད་ཡིན། ཕྱེད་ཀ་བདེན་ཆ་རུ་བྱེད་ཏོག་ཙམ་ཡོད་རེད། ཁ་ལག་ཞིམ་པོ་འདུག་ཟེར་དུས་ཙ་ནས་ང་ཚོའི་སྤགས་དང་ཐུག་པ་དང་ཨ་ནི་ཤ་དང་མར་ དེ་བཅུད་དེ་ཞེ་དྲག་ཡོད་རེད་དེ། ཡིན་ནའི་རྒྱ་ནག་གི་ཚལ་དེ་ཚོ་གྲས་དེ་ཡང་ཡག་པོ་ཡོད་པ་ཡིན་ཙང་ནས། དཔེར་ན་ཚལ་ཟེར་ཡག་གི་མིང་ཚིག་ཁོ་ར་ད་རྒྱ་སྐད་རེད་པ་ད། ར་ཚལ་ཟེར་ཁོ་ར་རྒྱ་སྐད་རེད་པ་ད། བྱས་ཙང་ཀ་ང་ཚོས་གང་ལྟར་རྒྱ་ནག་ནས་ཡ་ཁ་ལག་གི་རིགས་དེ་ཚོ་རྒྱ་ནག་ནས་ཡ་ཏོག་ཙམ་ཞིག་ད་དུག་ལོག་འདི་ཨ་ནི་སོག་པོ་གནམ་གྲང་མོ་ཞེ་དྲག་བྱས། ཁོ་ཚོའི་སོག་པོའི་དུག་ལོག་ཚོ་བྱས་ཏེ། དེ་སྔ་གཞུང་ཞབས་ཚོས་ཅིག་ཁ་ཁ་སུ་ཟ་སོ་འདྲ་ཅིག་ཤ་ཤ་ཡོད་པ། ཨོ་དེ་འདྲས་ཀྱི་ཡང་སོག་པོའི་དུག་ལོག་འདི་གྲང་མོ་ཡོད་པ་ཡིན་ཙང་ནས་སོག་པོའི་ནས་བཞེས། ཡང་སྟག་གཟིག་ལུང་པ་པར་སི། པར་ཤི་ཡ་དེ་བ་ནས་ཡང་བཞེས་བྱས། དཔེ་གྱོང་པོ་རེད་ཤག་བསམ་གི། དངོས་ཡོད་གནས་ཚུལ་ལ་གཞིགས་པས་ཕན་ཐོགས་ཡོད་བསྡད་པ་དེ་ག་པར་ཡོད་ནའི་དེ་ནས་ཚུར་ང་རང་ཚོ་སོ་སོའི་གོམས་གཤིས་དེ་ཡིན་ཟེར་ནས་ཨུ་ཚུགས་ལྐུགས་པ་ཨུ་ཚུགས་མེད་པ་བྱས། ཁོ་གཡས་གཡོན་ནས་ཚུར་བཞེས། སོ་སོ་རང་ལ་ཡོད་བསྡད་པ་དེ་དེ་ཁོ་ད་ག་མུ་མཐུད་ད་སོ་སོའི་སྐད་ཡིག་ཡོད་པ་ཡིན་དུས་དེ་ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་བྱས་ཨེ་ནི། མཁན་ཆེན་ཞི་བ་འཚོས་སློབ་སྟོན་གནང་བ་རེད་ཟེར་གྱི་འདུག་བ། ཁྱེད་རང་ཚོས་ད་སངས་རྒྱས་པའི་ཆོས་འདི་ཆ་ཚང་བོད་ཡིག་ནང་ལ་བསྒྱུར་བྱས་བོད་སྐད་རང་གི་ནང་ལོགས་ལ་ཡང་ཨེ་ནི་བཤད་སྦྱང་བྱེད་ཐུབ་པ་ཞིག་བྱེད་དགོས་རེད། བོད་ཡིག་རང་ནང་ལོགས་ལ་འཆད་ཉན་བྱས་ནས་སློབ་སྦྱོང་བྱེད་ཐུབ་པ་ཞིག་དགོས་རེད། ཨེ་ནི་རྒྱ་གར་སྐད་ལ་ཡང་བརྟེན་དགོས་མ་རེད་ཟེར་ནས། མཁན་ཆེན་ཞི་བ་འཚོ་རང་ཡང་དགུང་ལོ་བགྲེས་པོ་དེ་འདྲ་ཞིག་ལ་ཕེབས་ནས་བོད་སྐད་སློབ་སྦྱོང་གནང་ཡག་ཨུ་ཚུགས་སྐྱོན་གྱི་ཡོད་རེད། དེ་འདྲ་བྱེད་མཁན་འདུག་ད་དེ་འདྲ་ཡིན་དུས་ང་ཚོ་བོད་པ་སོ་སོ་ཡང་མི་རིགས་ཀྱི་ཁ་སོ་རེད། བོད་ཀྱི་མི་རིགས་རང་བཙན་གྱི་ལྟ་གྲུབ་འདི་ཆ་ཚང་སེམས། ད་དེ་དང་ཆབས་ཅིག་ལེགས་ཆ་ཡོད་པ་དེ་དེ་ཡང་སོ་སོ་ལྐུགས་པ་ཨུ་ཚུགས་བྱས་མ་ཞུགས་བྱས་བྱས་གཡས་གཡོན་ནས་ཚུར་བླངས་བྱས་ང་ཚོ་གྲུང་པོ་ཆགས་བསམ་དྲན་གྱི་དཔེ་མི་སྲིད་པའི་ཡག་པོ་རེད་ཤག་ད་དེ་འདྲ་ཡིན་དུས་ང་ཚོ་བོད་པ་དངོས་གནས་དྲང་གནས་འདུག་བསམ་བཏང་ན་བློ་གཟུ་བོར་གནས་བསམ་བཏང་ན་སྤོབས་པ་བྱེད་ཡག་ཅིག་མི་རིགས་ཤིག་རེད་འདུག་བ། ཤེས་སོང་བ། ད་ཁྱེད་རང་ཚོ་ལོ་རྒྱུས་ཡོད་བསྡད་མཁན་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ད་རྒྱུན་འཛིན་བྱེད་མཁན་ཞིག་ཆགས་བསྡད་ཡོད་རེད། ང་ཚོ་ད་ང་ཚོ་ཞབས་འདྲེན་མ་ཞུ་བ། ཤེས་སོང་བ། ཧུར་ཐག་བྱེད་ལ་གཟབ་གཟབ་བྱེད་ཨ། ཅིག་ད་སོ་སོའི་མི་རིགས་ཀྱི་ལྟ་བ་དེ་གིས་མི་རིགས་ཀྱི་ལྟ་བ་དང་འབྲེལ་བའི་ཐོག་ནས་དྲང་པོ་དྲང་བཞག་ཡ་རབས་བསམ་པ་བཟང་པོ་དེའི་རིགས་མུ་མཐུད་བྱས་ཨེ་ནི་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་པ་ཅིག་ཆོས་ཀྱི་ཐོག་ལ་ཡིན་ནའི། ང་ཚོ་སངས་རྒྱས་པའི་ཆོས་བྱས་ནས་མ་ཎི་བགྲང་བསྡད་ཡ་རུ་ཞིག་དང་ཅིག་སྐྱབས་འགྲོ་འདོན་བསྡད་ཡ་རུ། དེ་ལས་བརྒལ་བའི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ག་འདྲ་ཡིན་པ། འགྲོ་སྟངས་ག་འདྲ་ག་འདྲ་ཡིན་པ་དེ་དེ་མ་ཤེས་པ་བྱས་བྱས་བསྡད་ན་རྗེས་ལུས་རེད། ཡིན་གཅིག་མིན་གཅིག་སོ་སོའི་དད་པ་བྱེད་སའི་ཆོས་དེའི་འགྲོ་སྟངས་ག་འདྲ་ཡིན་མིན་དེ་དེ་སློབ་སྦྱོང་བྱས། དོ་སྣང་བྱས། ཤེས་པ་བྱས། ངས་ནམ་རྒྱུན་འདི་དེང་སང་འདི་བཤད་བསྡད་ཀྱི་ཡོད། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་བསྡད་པ་འདི་ང་ཚོ་ཕྱག་མཆོད་འབུལ་བྱེད་ས་ཞིག་ལ་བརྩི་ཡག་མ་རེད་ད། འདི་ང་ཚོ་སློབ་དེབ་རེད་ཤག་སློབ་དེབ་ཤེས་སོང་ཨ། ང་ཚོ་སློབ་སྦྱོང་བྱེད་ཡག་གི་དཔེ་དེབ་རེད། འདི་དཔེ་གལ་ཆེན་པོ་རེད། ང་རང་ཚོ་ཚང་མ་ལོ་ཅིག་ཆས་ཚོས་ཅིག་སྤྱི་པའི་ལྷ་ཁང་འདི་བཞག་ནས་སྐུ་ཆེན་པོ་འདི་བཞེངས་ཀྱི་ཡོད་རེད། ཡག་པོ་ད་རེད་འདི། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་རྒྱ་མི་དེ་འདྲ་ལ་བཤད་བསྡད་ཀྱི་རྒྱ་མིས་སྐུ་བཞེངས་ཡག་དགའ་པོ་འདུག་བ། དེ་སྐུ་བཞེངས་ཡག་ད་ཡག་པོ་རེད་དེ་སྐུ་གསུང་བྱོན་གྱི་མ་རེད་ད། ཁ་སང་རང་ང་བོད་ཀྱི་མཚོ་པདྨ་ཡོད་ཕྱིན་པའི་ཁ་ཐུག་ལ་ཡ་སློབ་དཔོན་རིན་པོ་ཆེ་སྐུ་ཆེན་པོ་ཞིག་བཞེངས་ཡོད་རེད། ཧ་ལས་པ་ཞིག་འདུག་ད་དེ་དུས་ལབ་ཡིན། ད་སློབ་དཔོན་རིན་པོ་ཆེ་སྐུ་ཁྱེད་རང་ཚོ་དེ་བསམ་གྱིས་མི་ཁྱབ་བཞེངས་ཤག་ཤག་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཡིན་ན་ཡང་སློབ་དཔོན་སྐུ་དེ་ད་ལོ་སྟོང་ཕྲག་གཅིག་ཙམ་བཞུགས་མདོག་ཁ་པོ་རེད། དེའི་རིང་ལ་གསུང་བྱོན་གྱི་མ་རེད་ད་ཟེར། རེད་པ། ཉི་མ་ཚ་པོ་ཡོད་ནའི་འདུག་ཞུ། གནམ་གྲང་པོ་ཡོད་ནའི་འདུག་ཞུ། ཨེ་ནི་སེར་སྣ་བཏང་ནའི་འདུག་ཞུ་ཞུ། བྱས་ཙང་ད་ག་རེ་གལ་ཆེན་པོ་རེད་ཟེར་ན། ད་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་དེ་ང་ཚོ་སློབ་སྦྱོང་བྱས། ད་དེ་སོ་སོའི་སེམས་རྒྱུད་དང་འབྲེལ་ནས། ཨེ་ནི་དངོས་ཡོད་གནས་ཚུལ་དང་འབྲེལ། སོ་སོའི་སེམས་རྒྱུད་དང་འབྲེལ་འདུག་བསམ་བཏང་ནས་འགྲོ་ཡ་རེད་མ་གཏོགས། ཡི་གེ་སྐུ་ཞིག་བཞག་ཨེ་ནི་སྐྱབས་སུ་མཆི་ཟེར་ལབ་བཞག་དེ་ཕན་ཡ་མི་འདུག་བ། ཤེས་སོང་བ། དེ་ཡང་སྔས་མ་རྒྱ་མིས་གཅིག་བཤད་ཡོད་ད། 59འི་ལོ་ལ་ང་ཚོ་བཙོན་ཁང་ནང་ལ་ཚུད་བསྡད་དུས། ད་ཁྱེད་རང་ཚོ་དཀོན་མཆོག་ལ་གསོལ་བ་བཏབ། ཨེ་ནི་ལྟོ་ཆས་དཀོན་མཆོག་གིས་གནང་གི་རེད། ཨེ་ལྟོ་ཆས་མ་སྤྲད་པ་ཞིག་བཞག་བཞག་དེ་འདྲ་བྱུང་ཡོད་ད། དེ་བསྟན་བཤིག་ཚ་པོ་ཞིག་འདུག་བ། བླ་མ་ལ་སྐྱབས་སུ་སངས་རྒྱས་སྐྱབས་སུ་ཞེས་གྲོགས་རྒྱག་གི་མི་འདུག་བ། དེ་ལྟོ་ཆས་ལྟོ་ཆས་ཟ་བ་རོགས་ད་ཅེས་བྱས་ཙང་ཀ་སངས་རྒྱས་པའི་ཆོས་ཀྱི་སེམས་ཀྱི་འགྲོ་སྟངས་ཅིག་བཤད་ཡོང་གི་ཡོད་རེད། ད་དེ་ཞེ་པོ་ཅིག་ཕན་ཐོགས་ཡོད་ཐུབ་ཅིག་རེད། ད་ཁོ་ཅི་ཙམ་སློབ་སྦྱོང་བྱས་ནས་ཤེས་དགོས་རེད་མ་གཏོགས་སློབ་སྦྱོང་མ་བྱས་པ་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོས་ཆོས་ལ་དད་པ་ཡོད་པ་ཙམ་ལ་ཆོག་ཤེས་མ་བྱེད་པ་བྱས། སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ཁྱེད་རང་ཚོ་དགེ་འདུན་འདི་ཁྱེད་རང་ཚོ་དགོས་རོགས་འདུག་ཡིན་གཅིག་མིན་ཁྱེད་རང་ཚོ་མང་ཚོགས་མཉམ་དུ་ལ་ཡ་གོ་བསྡུར་བྱས་བགྲོ་གླེང་བྱས་སངས་རྒྱས་པའི་ཆོས་སྐོར་ལ་ཡ་འདི་དཔེ་གལ་ཆེན་པོ་རེད། ད་དུང་རྡ་རམ་ས་ལ་དེར་སྐྱེས་ས་ཁྱིམ་པ་ཕོ་མོ་ཚོའི་ནང་ལ། དཔེ་ཆ་བལྟས། སློབ་གཉེར་གང་འཚམ་བྱས། ད་རྟགས་གསལ་བཏང་གི་ཡོད་རེད། བྱས་ཙང་ངས་རྩེད་མོ་རྩེ་ནས་དེ་འདྲ་བཤད་བསྡད་ཀྱི་ཡོད། ཁ་སང་རང་བཤད་རྒྱུ་བྱུང་། ང་ཚོ་སྨོན་ལམ་ཚོགས་སྨོན་ལམ་གྱི་ ཚོགས་པའི་ཁ་ཐུག་ལ་ཡ་ད་ལོ་སྔར་རག་ཏུ་མེད་བསྡད་པ་ཅིག་བཙུན་མས་སྟག་ཤར་བཏང་བྱས་པ་དེ་ཚོ་གི་ཨ་ནི། སྟག་ཤར་ཡག་པོ་ཞིག་བཏང་གི་འཇོན་པོ་ཞིག་འདུག་ཟེར་བ་འདི་དུས་དུས་ལབ་རྒྱུ་བྱུང་། ད་ཨ་ནི་སྟག་ཤར་བཏང་འདུག་བྱས་པ་རེད། ཕལ་ཆེར་ཁྱེད་རང་ཚོ་མི་མགོ་དཀར་པོ་ཀླད་པ་ལྗང་གུ་དེ་འདྲ་ཁ་ཤས་ཀྱིས་ད་ཡིན་ན་རྣམ་རྟོག་ཟ། ད་ཨ་ནི་སྟག་ཤར་བཏང་གི་ཞིག་ཟེར་ཡ་ཉེན་ཁ་ཡོད་ད་ཟེར་གི། བྱས་ཙང་དེའི་དེ་ག་ཚོ་ཤེས་ཚད་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་སྐད་གཞན་དག་བསྟེན་དགོས་མ་རེད། དབྱིན་ཇི་སྦྱང་དགོས་མ་རེད། ཧིན་དི་སྦྱང་དགོས་མ་རེད། སོ་སོའི་སྐྱེས་པའི་ཁ་ཐུག་གི་སྐད་ཡིག་ད་གའི་ཐོག་ནས་སློབ་སྦྱོང་བྱས་ནས་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་པ། ས་ད་འདི་ང་ཚོ་ད་ཡར་རྒྱས་གཏོང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་སློབ་སྦྱོང་བྱེད་ཡ་དེ་གྲྭ་པ་གཅིག་པོ་སྐད་ཆ་མ་རེད། མཚན་ཉིད་པ་གཅིག་པོ་སྐད་ཆ་མ་རེད། དེ་ཙམ་དུ་མ་ཟད་པའི་ཆོས་དད་ཡོད་མཁན་སྐད་ཆ་གཅིག་པོ་མ་རེད། ཆོས་དད་མེད་མཁན་ཚོས་ཡང་ཅིག་རིགས་ལམ་འགྲོ་སྟངས་དེ་ཚོ་བྱས་དང་ཅིག་ལྟ་གྲུབ་འགྲོ་སྟངས་དེ་ཚོ་བྱས་ཤེས་པ་ཡིན་ན་ཕན་ཐོགས་ཡོད་རེད་པ། དཔེར་ན་ཚན་རིག་པ་དེ་ཚོ་གྲས་ཀྱིས་སྦྱང་གི་འདུག་བ། ཉེ་ཆར་རང་ང་ཚོ་ཚན་རིག་ཚོགས་འདུ་ཅིག་བསགས་བྱས་ཚན་རིག་པ་ཡང་སྐད་གྲགས་ཡོད་ཅིག་འདུག་སྐད་གྲགས་ཡོད་ཅིག་གིས་ཁོ་རང་འདི་ཟེར། ཁྱེད་རང་ཚོས་བོད་པའི་ད་ནང་ཆོས་ཀྱི་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་རྟགས་གསལ་བཏང་ནས་དཔྱད་པ་བྱེད་ཡ་ཅིག་འདུག་ག་ད་འདི་ང་ཚོ་འཛམ་བུ་གླིང་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་སློབ་ཚན་གཞན་དག་ནང་ལོགས་ལ་ཡ་རྟགས་གསལ་གཏོང་ཡ་དེ་ཕ། འདི་ནང་ལ་ཡ་ག་ཚོད་རེད། ད་རྟགས་གསལ་གཏོང་སྟངས་རྟགས་གསལ་གཏོང་ཡག་གི་ཐབས་ལམ་འདིའི་ཐོག་ནས་སློབ་སྦྱོང་སྤྲོད་ཡག་ཅིག་བྱེད་ཐུབ་མ་རེད་པས། ཁོས་འདི་ཟེར་གི། དེ་ཏན་ཏན་ཡོང་གི་རེད། ང་ཚོས་འདི་འབད་རྩོལ་བྱེད་ཀྱི་ཡོད། དེ་འདྲ་ལབ་རྒྱུ་བྱུང་། བྱས་ཙང་དེ་འདྲ་ཡིན་དུས། དེ་ཚོའི་གྲས་དེ་དངོས་གནས་ཅིག་རྣམ་དཔྱོད་སྤེལ་ཡག་དང་དེ་འདྲ་ལ་དཔེ་ཕན་ཐོགས་ཡོད་པ་ཅིག་རེད་ཤག་འདི་ང་རང་ཚོ་སོ་སོའི་གཅེས་ནོར་རེད་མ་གཏོགས་སོ་སོར་མེད་པ་ཅིག་མི་གཞན་ནས་ལབ་ཡག་ཅིག་མ་རེད། བྱས་ཙང་སོ་སོར་ཡོད་པ་དེ་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་འདུག་ག་ཤེས་སོང་ཨ། བྱས་ཙང་ཁྱེད་རང་ཚོ་བགྲོ་གླེང་བྱས། ཅིག་ནང་ཆོས་གོ་བསྡུར་བྱས་བྱས་དེ་དཔེ་གལ་ཆེན་པོ་འདུག་ཨ་ནི་གཞོན་སྐྱེས་ཚོས་ཨ་ནི་སྤུ་གུ་ཚོས་བོད་པའི་སྐད་ཆུང་ཆུང་སྒང་ནས་མ་ཁ་ཐུག་ཤེས་པ་བྱས་ཏེ་གནད་འགག་འདུག་ག་ཡང་དེ་བ་དེ་ཕྱི་རྒྱལ་དུ་བ་སྤུ་གུ་ཁ་ཤས་བོད་སྐད་མ་ཤེས་པ་བྱས་ན་དེའི་དཀའ་ངལ་ཞིག་ཡོང་གི་འདུག་ག་བྱས་ཙང་ད་ག་ཚོད་ཐུབ་ཐུབ་ཀྱིས་ཟུར་དུ་མི་བོད་ཡིག་བསླབ་ཡག་གོ་སྐབས་ཡོད་ན་ཡག་པོ་རེད། དེ་མེད་ན་ཡང་སོ་སོའི་ཁྱིམ་ཚང་ནང་ལ་བོད་སྐད་རྒྱག་ཡག་དེ་གལ་ཆེན་པོ་རེད། ཤེས་སོང་ཨ། ད་འདི། ད་ནི་བོད་ཀྱི་སྤྱི་ཁ་སྐོར་ལ་ཡ་སློབ་གྲྭ་གཅིག་ནང་གི་སློབ་ཕྲུག་ཁོ་རང་ཚོ་གྲངས་འདེམས་བྱས་ནས་འདི་ནང་ལ་བོད་པའི་བུ་མོ་གཅིག་འདུག་སྙིང་རྗེ། སྐྱེས་ས་རྒྱ་གར་སྐྱེས་པ་ཡིན་ཙང་ཆུང་ཆུང་སྒང་ནས་དེ་ཚུར་ཕ་མ་མཉམ་དུ་དེ་ཚུར་སླེབས་ནས་སློབ་སྦྱོང་བྱེད་བསྡད་པ་ཅིག་བོད་སྐད་དྲ་མ་རྒྱག་གི། མི་དབྱིན་ཇིའི་སློབ་སྦྱོང་གི་ཐོག་ནས་བྱས་ནས་དེང་དུས་ཀྱི་མི་ཤེས་ཡོན་མི་ཚད་ལོངས་རུ་བྱས་བྱས་སློབ་གྲྭ་སྤུ་གུ་གྲྭ་སྐད་རེད་འདི་བྱས། ད་དེའི་སོགས་ལ་ཡག་པོ་འདུག་བ། སོ་སོ་བོད་སྐད་དེ་ཤེས། ཅིག་བོད་པའི་དྲི་མ་དེ་ཆ་ཚང་ཡོད་པ་བྱས། ཡང་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་པ་བྱས། དེ་འདྲ་བྱེད་དགོས་ཀྱི་ཡོད་རེད། དེ་གལ་ཆེན་པོ་འདུག་དེ་ཁྱེད་རང་བསམ་བཞག་གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། བློ་བདེ་པོ་བྱས་སྡོད་ཨ། ད་ཞོགས་པ་རུ་ཅིག་རེད། གཅིག་སེམས་ཁྱེད་རང་ཚོ་ཡང་དགའ་པོ་རུ་ཅིག་ཡོང་མདོག་ཁ་པོ་རེད། ང་འཆར་ཅན་བྱས། ཟླ་བ་བཞི་པ་ལྔ་པའི་ནང་དུ་ཨ་མི་རི་ཀ་ཡོང་དུས་མ་ཡོ་ཟེར་ཡག་གི་བོད་ཀྱི་སྨན་ཁང་ཆེན་པོ་ཞིག་འདུག་ག་དེ་ད་ལོ་བདུན་ཕྱིན་པ་རེད་ཟེར། བྱས་དེ་སྔ་མོ་ད་བརྟག་དཔྱད་བྱེད་ག་འགོ་ཚུགས་དེ་ནས་ཕྱིན་ད་འདི་བར་དུ་ལོ་བདུན་ཕྱིན་པ་རེད་ཟེར་གྱི་འདུག་ད་ནི་བོད་ཀྱི་བརྟག་དཔྱད་འཆར་ཅན་བྱས་ཞིབ་ཕྲ་རུ་བྱས་བྱས་ད་ལོ་བདུན་ཕྱིན་པ་རེད། འགྱུར་བ་གང་ཡང་ཕྱིན་མི་འདུག་ད་ཞེ་དྲག་ཡག་པོ་འདུག་ཟེར། ད་ཡང་ཅང་ཚང་མ་ལ་བློ་བདེ་པོ་བྱས། ཨ་ནི་སེམས་སྐྱིད་པོ་བྱས་སྡོད་ཨ། ཤེས་སོང་ཨ། སེམས་ཀྱི་གཏིང་ནས་རིག་པ་སྒྲིམ། ད་ང་ཚོ་བོད་ལུང་པ་དེ་དཀའ་ངལ་ངང་བསྡད་དེ་ཡོད་བསམ་པ་དེ་མ་བརྗེད་པ་བྱས་བྱས་རིག་པ་སྒྲིམ། ཡང་འདི་རིག་པ་སྒྲིམ་ནས་སེམས་ནང་ལོགས་ལ་དཔེ་མ་སྐྱིད་པ་ཞེ་པོ་བྱས་ཏེ་བྱེད་པ་མ་རེད། སེམས་ལྷོད་ཤིག་ཤིག་བྱས་ཧུར་ཐག་བྱས་སྡོད་ཨ། ཨོ་ཨེ་ད་རེད། ཨོ་དེ།